དེ་བོད་ཀྱི་ད་བར་གྱི་རྩོམ་རིག་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ། སྤྱི་ལོ་1949ཡིན་ན་80ཐམ་པ་ཡིན་ན་དེའི་བར་གྱི་བོད་ཀྱི་རྩོམ་རིག་སྲོལ་རྒྱུན་རྩོམ་རིག་འདི་རྒྱ་གར་གྱི་རྩོམ་རིག་དང་ཤིན་ཏུ་འབྲེལ་བ་ཡོད་པ། དེ་ན་ད་བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་འདི་ཤེས་དགོས་པ་ལ། ད་ཁོ་གི་ཁུངས་རྒྱ་གར་གྱི་རྩོམ་རིག་དེ་ཤེས་ན་ད་གི་དགེ་བ་ཆེན་པོ་ཡོད་ནོ། དེ་བོ་ཞིག་ད་སློབ་ཁྲིད་ཀྱི་དམིགས་ཡུལ་རེད་ཟེར། ད་སྔ་དྲོ་ཞིག་ནང་དོན་དེ་བཤད་ནི་རེད། ད་དེ་རིང་ནས་བཟུང་སྟེ་ད་འུ་ཞིག་རྒྱ་གར་གྱི་རྩོམ་རིག་ངས་བཤད་རྒྱུ་རེད་བ་ཡ། ད་རྒྱ་གར་གྱི་རྩོམ་རིག་འདི་བཤད་ན། འུ་ཆོ་ཤེས་ནོ་དེ་རེད། ད་སྤྱིར་བཏང་ཡིན་ན། སྤྱི་ལོ་1000གི་ལོ་ནས་བཟུང་སྟེ། ད་རྒྱ་གར་དང་བོད་ཀྱི་རིག་གནས་ཀྱི་འབྲེལ་འདྲིས་དེ་མཚམས་ཆད་ཞིག་ཡོད་དུ་མ་ཤེས། ཨོ་ཡ། ད་དེའི་རྒྱུ་མཚན་ཚང་མ་ཤེས་ནོ་དེ་རེད། སྤྱི་ལོ་1000གི་ལོ་ནས་བཟུང་སྟེ། ད་གི་དེ་ཁ་ཆེ་བ་གི་རྒྱ་གར་དུ་དབང་དུ་གྱུར་བཏང་ནས། ད་རྒྱ་གར་གྱི་ནང་བསྟན་དུ་ཉམས་རྒུད་དུ་སོང་བ་རེད། དེ་བོ་ཅིག་ཤེས་དགོས་ནི་གོ། ཨོ་ཡ། རྒྱ་གར་གྱི་ནང་བསྟན་དུ་ནམ་ཟིག་ཚར་སོང་ནི་རེད། ནམ་ཟིག་ནུབ་སོང་ནི་རེད་ན། སྤྱི་ལོ་1000གི་ལོ་ཡིན་དགོས་ནི་རེད། ཨོ་ཡ། སྤྱི་ལོ་1000གི་ལོ་དེ་ད་ཁ་ཆེ་གི་དམག་ད་ཡིན་ན་དེ་རྒྱ་གར་ཡོང་ད་དང་ནི། ད་དེ་རྒྱ་གར་གྱི་ས་དུ་བཟུང་། ད་རྒྱ་གར་གྱི་དེ་ཁུལ་གྱི་རིག་གནས་དེ་ཡི་སི་ལམ་གྱི་ཆོས་ཀྱི་ངོ་བོར་འགྱུར་སོང་ནས། ད་ད་ལྟ་ཡིན་ན་རུ་ཞིག་ཤེས་ནོ། རྒྱ་གར་ལ་མཚོན་གྱི་ན་ཁ་ཆེ་གི་ཆོས་ལུགས་དེ་ཤིན་ཏུ་ཤས་ཆེ་གི་ངོ་དེ་སྤྱི་ལོ་1000གི་ལོ་ནས་བཟུང་སྟེ་བྱུང་བ་ཡིན་ནོ། གལ་ཏེ་དེའི་སྐབས་སུ་ཆེད་ལས་ཚིག་གི་བརྩི་གི་རེད་དེ་མཚོན་བྱེད་དུ་ཡོད་ནོ། ད་ཡིན་ན་དེ། ཆུ་བོ་ཆེ་བཞི་ཆེན་པོ་སླེབས་བསྡད་པ་རེད། ད་ལྟ་ཆེ་ཞིག་གོ་མྱོང་གི་མ་རེད་པ། ཆུ་བོ་ཆེ་བཞི་ཟིག་ལོ་ཙཱ་བ་ཟིག་གོ་མོ། འདི་རྣམ་ཐར་གི་ཡོད་ནི་རེད། ཆུ་བོ་ཆེ་བཞི་ཡང་ན་ཆུ་ལོ་ཙཱ་བ་ཟིག་གི་ ཆུ་ལོ་ཙཱ་བ། ད་དེ་རེད། གཏམ་རྒྱུད་ལ་ཡོད་མོ་ཡ། ཁོ་རྒྱ་གར་ལ་སོང་བའི་རྡོ་རྗེ་གདན་དུ་བསྡད་ནི་རེད། ནས་ད་ཡིན་ན་དེ་ཡི་སི་ལམ་གི་ད་དེ་ཁ་ཆེ་གི་དམག་ཏུ་ཐོན་དང་ད་འགྲོ་དགོས་མོ། ད་ཁོ་གི་སློབ་དཔོན་དགེ་རྒན་དུ་ལོ་རྒན་པ་ཡིན་གི་དགེ་རྒན་གི་བཤད་དེ་ད་ང་ལོ་ལོན་འདི་མོ་དེ་བྲིས་ནས་ར་ཐར་ནི་མ་རེད། ད་ཁྱོད་ཁྲིད་ཁྱོད་ན་གཞོན་ཡིན་ཟེར་ད་དུ་ད་ཆུ་བོ་ཆེ་བཞི་གི་ད་དེ་ཁ་མི་འགྱུར་བ་རེད། ད་ཤི་ན་ར་ཉན་ཉན་ཤི་ཡོད་གོ་སོ་ན་ར་ཉན་སོན་ཡོད་གོ་ཟེར་ད་ཁོ་ཁི་ཡི་ད་བྲིས་ནི་ཟེར་བཟོ་གི་མོ། ད་དེ་ད་ཆི་ཚོ་མོ་གི། ཨོ་ཡ། དེ་ཁ་ཆེ་གི་དམག་དེ་རྒྱ་གར་ལ་ཐོན་དང་ནོ། དེའི་གནས་ཚུལ་དུ་མཚོན་ཐུབ་ནི་རེད། ད་དེ་ནས་བཟུང་སྟེ་རྒྱ་གར་ན་ད་ཁི་རེ་ཅང་མཁས་པ་ར་ཅང་ཆེན་པོ་ཆེན་པོ་ཡོད་ནི་མ་རེད། དེ་ནས་བཟུང་སྟེ་ད་ཆ་ལོ་ཅི་ད་བཤད་ནི་རྒྱ་གར་དང་བོད་གི་རིག་གནས་ཀྱི་འབྲེལ་མཐུད་མཚམས་ཆད་སོང་ནི་རེད། འོ་ན་ད་བོད་གི་ད་རུང་མུ་མཐུད་དུ་རྒྱ་གར་གྱི་རིག་གནས་ལ་འབྲེལ་འདྲིས་བྱས་ནི་ཡོད་ན་འབྲེལ་འདྲིས་བྱ་སོ་གང་གི་ད་གཙོ་བོ་ཨོ་ཡ་དེ་བོ་བལ་ཡུལ་ད་ད་འུ་ཆོས་བྱ་གོ་ནོ་གི་ཁ་ཆེ། ཀི་ཤི་མི་ར་ཟེར་གོ་ཀ། ཀི་མི་ར། ཨོ་ཡ་ཀི་མི་ར་ཀི་ཤི་མི་ར། དེ་ནས་ད་འུ་ཟིག་ཡང་ག་ན་ཚུར་ར། བོད་ལ་ཡིན་ན་དེ་ནང་བསྟན་དུ་ད་རུང་མུ་མཐུད་དུ་འཕེལ་རྒྱས་སུ་སོང་ནས། ཨོ་དེ་རྒྱ་གར་གྱི་ནང་བསྟན་ཆོས་ལུགས་དེ་བོད་ལ་དར་བའི་རིམ་པ་གི་སོང་ན། ཁྱེད་དེ་ར་དེ་ན་དེ་མོ་དོན་དག་འགའ་བཟོ་གི་མོ། སྤྱིར་གང་དུ་འདྲ་ར། རྒྱ་ཡུལ་ནས་ར་བོད་ལ་ཡོང་ཟིག་དེ་ཅི་གི་གོ་ག་རྒྱ་ཡུལ་ནས་ར་བོད་ལ་ཡོང་ཟིག་ཁོང་ཚོ་གི་ན་ཏུན་ཧོང་གི་ས་ཆ་བཞེངས་དགོས་ན་ཆོག་ད་དུ་མི་ན་ར་ཡིན་ན་དེ་དུ་ཆེ་ཁེ་ར་ཤེས་ཐུབ་མོ་དེ་ར་ཡ་རྒྱ་ནག་གི་མ་ཧཱ་ཡ་ན་ཆེན་པོ་དེ་བོད་ལ་ཡོང་ཟིག་མོ། ཨོ་དེ་བོ་ཟིག་དེ་ནང་བསྟན་གི་དར་སོ་ཁུངས་ཅིག་རེད། ད་ཅི་ལྟར་གང་གི་ད་མི་མ་དེ་བ་རེད་དེ་རྒྱ་གར་ནས་ད་མང་བྱུང་རེད། ཨོ་ཆེས་མང་པོ་དེ་རྒྱ་གར་ནས་བྱུང་ཟིག་མོ། ན་རྒྱ་གར་ནས་བྱུང་ནོ་དེ་ད་བཤད་དགོས་ནོ་བས་ད་སྤྱི་ལོ་དུས་རབས་11པ་དང་འདི་མོ་གི་ནང་ད་ཡིན་ན་དེ་མཚམས་ཆད་སོང་བར། རྒྱ་གར་ནས་མཚམས་ཆད་སོང་བར། ད་རུང་ཡིན་ན་དེ་ས་ཆ་གཞན་པ་གཉིས་ནས་ཡོང་གི་འདུག་གི་གང་གཅིག་གང་གི་ད་ཀི་ཤི་མི་ར་རེད། ཁྱེད་ཀྱི་མྱིང་ཁ་ཆེ་ཟེར་གི་མོ། ཀི་ཤི་མི་ར་ནས་བྱུང་གི་འདུག་གི་ད་གཅིག་བལ་ཡུལ་ནས་ཡོང་གི་འདུག་གི་འདི་ལྟ་བུ་མུ་མཐུད་དེ་ཡིན་ན་དེ་བ་རེད། བོད་ལ་ཡིན་ན་དེ་ནང་བསྟན་གྱི་བསྟན་པ་དེ་དར་ནི་རེད། རེད་ད་ལྟ་ཞིག་ནོ་དེ་རེད་དེ། སྤྱི་ལོ་1000ཟིག་གི་ནས་བཟུང་སྟེ་རྩ་བའི་ཆ་ནས་ཡིན་ན་དེ་མཚམས་ཆད་སོང་། དེ་ཡིན་ན་དེ་མཚམས་ཆད་སོང་རེད། འོ་ན་འགོ་འཛིན་སོ་ལྟ་བུ་ཞིག་ཤེས་ཡོད་མོ། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རིང་རེད་གཙོ་བོ། ད་འུ་ཆོས་ལོ་རྒྱུས་ཀྱི་ཐད་ཀྱི་བཤད་ཀྱི་ན་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ་འགོ་བརྩམས་པ་རེད། འགྱོ་སོང་ཙང་སྒམ་པོ་ནས་བཟུང་སྟེ་ད་རྒྱ་གར་གྱི་པཎྜི་ཏ་བོད་ལ་ཡོང་ཟིག་ཡོང་ཟིག་ར་ར་དེ་འདི་ད་འདི་ན་ཆེ་དེ་སོང་ན་དེ་འདྲ་མང་པོ་ཟིག་ཡོང་མེད་གི། ཨོ་ཡ། དེ་འདྲ་མང་པོ་ཟིག་ཡོང་མེད་གི། ད་ཆེས་མང་དུ་ཡོང་བའི་དུས་ཚོད་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་རང་ལ་ཡིན་ནི། ད་དེ་ནས་བཟུང་སྟེ་ད་བོད་ལ་ཡིན་ན་ད་དེ་རྒྱ་གར་གྱི་པཎྜི་ཏ་མང་པོ་དེ་བོད་ལ་ཡོང་ནི་རེད། དེ་འདྲའི་དུས་ཀྱི་རིམ་པ་ཟིག་རེད། དེ་ལ་ད་རྒྱ་གར་གྱི་རིག་གནས་བཤད་ན་འུ་ཅག་ཤེས་གི་མོ། ཨ་ཡ། དེ་ནང་བསྟན་ཟེར་བ་དེ་སྤྱི་ལོ་སྔོན་གྱི་ལོ་ངོ་560་གི་སྐབས་བ་ད་རྒྱ་གར་བྱུང་ཟིག་རེད། སྟོན་པ་ཤཱཀྱ་ཐུབ་པ་གི་འཁྲུངས་ལོ་དེ་འུ་ཅག་ད་དེ་རིང་ནི་ཀ་ཕལ་ཆེར་བ་གི་ལྟ་བ་གནས་བརྟན་སྡེ་པའི་ལུགས་ཟེར་གོ་མོ། ད་དེ་ཁོ་ནི་ཀ་འཛམ་གླིང་གི་ར་ཁས་ལེན་གོ་གོ་མོ། ད་སྟོན་པ་ཤཱཀྱ་ཐུབ་པ་ཕྱི་མའི་ད་བཏང་ནས་ད་འུ་ཟིག་དེ་འཇིག་རྟེན་གྱི་ཁམས་འདི་ལ་ནང་པའི་བསྟན་པ་ཟེར་བ་དེ་བྱུང་ནི་རེད། ན་དེའི་དུས་ཚོད་དེ་ད་འུ་ཅག་བཤད་ནོ་དེ་སྤྱི་ལོ་སྔོན་གྱི་ལོ་560་བ་གི་ནང་འདི་མོ་ཟིག་སྟོན་པ་ཤཱཀྱ་ཐུབ་པ་བྱུང་ནི་རེད། ད་དེ་ནས་བཟུང་སྟེ་ཨ་ཡ་རྒྱ་གར་ནང་བསྟན་དེ་དར་ནི་རེད། དེའི་དུས་ཚོད་དེ་ཤེས་པ་དེ་ཅིག་ཤེས་དགོས་ནི་རེད། དེ་འཕྲོ་གི་ནང་བསྟན་གྱི་བསྟན་པ་དེ་དར་དུས་ར་ཁི་གེ་ཡིན་ན་ད་འུ་ཟིག་དེ་རིམ་པ་ད་གསུམ་ཟིག་ན་ཆོག་ལ་ཡ། ཆེས་ཐོག་མའི་སྐབས་སྟོན་པ་ཤཱཀྱ་ཐུབ་པ་ཡོད་དུས་སུ་ནང་བསྟན་གྱི་རིག་གནས་དེ་རྒྱ་གར་དར་ནི་རེད། རྒྱ་གར་དུ་དར་དུས་ལ་གཙོ་བོ་གང་གི་མ་ག་དྷ་ཟེར་གོ་ནོ་གྲོང་ཁྱེར་དེ་གཙོ་བོ་རེད། སྟོན་པ་ཤཱཀྱ་ཐུབ་པ་སྐབས་འུ་ཅག་དེ་ར་ར་རྒྱ་ཁྱབ་ཏུ་དར་བ་ནི་མ་རེད། སྟོན་པ་ཤཱཀྱ་ཐུབ་པ་སྐབས་རྒྱ་གར་ཟེར་ན་ས་ཤིན་ཏུ་ཆེ་ནི་ཁོ་དར་གི་འདི་མོ་ཟིག་མ་རེད་པ། ས་ཤིན་ཏུ་ཆེ་ནི་རེད། ཆེ་ནི་རེད་དྲ་ར། སྐབས་ཐོག་དེ་ནང་པ་གི་ཆོས་ལུགས་ཟེར་ན་འདི་རྒྱ་གར་ཡོངས་སུ་རྫོགས་པ་དར་བ་ནི་ཟིག་མ་རེད། ས་ཆ་ཆུང་ཆུང་ཟིག་རེད། ད་གྲོང་ཁྱེར་ཆུང་ཆུང་ཟིག་ག་དར་ནི་རེད། མ་ག་དྷ་ཟེར་བ་དེ་དར་བ་ཙམ་ཟིག་ཡིན་ནི་རེད། དེ་ཡིན་ན་དེ་ཐོག་མའི་སྐབས་སུ་ད་དེ་ཡང་ན་དེ་རྒྱ་ཡིག་ནང་ཚུད་ཀྱི་དང་原始佛教ཟེར། ཨ་ཡ། 原始佛教ཟེར་ནི་རེད། དེའི་སྐབས་བ་དར་གོ་ནོ་གཙོ་བོ་ནང་བསྟན་གྱི་སོང་ན་གང་གི་འདུལ་བ་ཡིན། སྟོན་པ་ཤཱཀྱ་ཐུབ་པ་གི་རྩ་བའི་ཆ་ནས་བཤད་ན་ཁོ་ཡིན་ན་ཞིག་གི་ཚངས་སྤྱོད་ཟིག་ཡ། ཚངས་སྤྱོད་ཟིག་ཚངས་པར་སྤྱོད་པ། ཚུལ་ཁྲིམས་གཙང་མ་སྲུང་ནི་ཟིག་ཚུལ་ཁྲིམས་ཟེར་ན་ནང་བསྟན་གྱི་སྐད་ཆ་བཤད་དོན་ནང་མ་གཏོགས་དེ་རང་གི་སྐད་ཆ་བཤད་རྒྱུ་ཟིག་ར་ར། ཞིག་གི་ཡ་རབས་སྒྲིག་ལམ་གཙང་མ་སྲུང་ནི་འུ་དུ་མོ་རེད། ཁུ་གི་བཤད་རྒྱུ་ཆེ་ར་ཡིན་ན་ད་འུ་ཆེ་བཀའ་འགྱུར་གི་ནང་ན་འདུལ་བ་ཟེར་བ་དེ་གཙོ་བོ་ཡིན་ནི་ད། ད་འུ་ཟིག་དེ་འདི་ཡི་སྐོར་འདི་ཤེས་སྐོར་འདི་ཤེས་སྐོར་ཟེར་ནས་ཁུ་གི་ཡིན་ན་དེ་སྤྱོད་པ་དེ་གཙོ་བོ་ཞིག་དོན་ཟིག་ཡིན་ནི་དེ་སྟོན་པ་ཤཱཀྱ་ཐུབ་པ་སྐབས་རེད། དེ་ཡིན་ད་སྟོན་པ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་སོང་ཟིག་སྐུ་མྱ་ངན་ལས་འདས་ནི་ར་ད། ད་རྒྱ་གར་ལ་མཚོན་གྱི་ན་སྟོན་པ་ཤཱཀྱ་ཐུབ་པ་གི་ཆོས་དེ་དག་ཐམས་ཅད་པོ་ཕྱིར་ར་ཕྱོགས་བསྡོམས་རྒྱག་ཆེད་དུ་ད་འུ་ཆོས་བོད་སྐད་བཤད་གོ་ནོ་ཆི་ཧྲང་ཐོང་ཟེར་ར་གོས་བསྡུ་བ་ཟེར་གོ་ནོ་རེད། བཀའ་བསྡུ། བཀའ་བསྡུ་ཟེར་ནི་རེད། བཀའ་བསྡུ། བཀའ་བསྡུ་དེ་ཡི་སྟེང་ཟེར་ར་གཟུགས་པོ་བཤད་ན་གསུམ་ནི་མོ་རེད། གོས་བསྡུ་བ་ཐེངས་དང་པོ་དང་ཐེངས་གཉིས་པ་དང་ཐེངས་གསུམ་པ། གོས་བསྡུ་བ་ཐེངས་གསུམ་བྱུང་བ་རེད། ན་འདི་ར་འུ་ཆོ་དེ་རིང་ནངས་ཀ་གི་བསམ་བློ་འདྲ་འགྲོ་ཡིན་ནི་མ་རེད། སྟོན་པ་ཤཱཀྱ་ཐུབ་པ་ཡོད་དུས་ཀ་བ་ཁུ་གི་ཆོས་གསུངས་བཏང་ན་ཆོས་གསུངས་བཏང་ན་ཆོས་གསུངས་བཏང་ན་མ་གཏོགས་ཡི་གེ་བཀོད་ནི་མ་རེད་ཡ། ཡི་གེ་བཀོད་ནི་མ་རེད། འདི་ལྟ་བུ་དེ་དུས་ཐོག་མ་ཁུ་གི་ཡིན་ན་དེ་ཁྱད་ཆོས་ད་ཚང་མ་དེ་ཡོད་ཡ། ཆོས་དེ་ར་ར་ཀུ་ཤི་ལ་བ་མོ་རེད། 哲学ཤིན་ཏུ་དར་ས་ཕྱི་ཕ་མ་ 哲学གི་འགོ་ཁུངས་དེ་ཀུ་ཤི་ལ་ཡིན་ནོ། ཀུ་ཤི་ལ་བ་ཀ་བ་མཁས་པ་ཆེན་པོ་ཁོ་ཚོ་གིས་ན་ད་བ་ཞིག་དང་ནོ་སོ་ཀ་ལ་ཏི་ཟེར་འདུག་པ་ལ་ཐུ་ཟེར་འདུག་ག་ཨོ་ཡ། འདི་ཚང་མ་བ་ཀ་བ་ཚོ་གིས་ན་ཁུ་གི་གསུང་དེ་ཡི་གེ་བཀོད་པ་མ་རེད། ཡི་གེ་ཆི་ལ་ཤེས་ནས་ད་ཡི་གེ་བཀོད་དང་འདི་མོ་ཟེར་ནི། སྟོན་པ་ཤཱཀྱ་ཐུབ་པ་སྐབས་ལ་དོན་དག་དེ་བྱུང་ཡོད། ཁུ་གི་སྐབས་ཐོག་དེ་གསུངས་བཏང་ནི་མ་གཏོགས་སྐབས་ཐོག་དེ་ད་ཡིན་ན་དེ་གསུང་དེ་ཡི་གེ་བཀོད་ནོ་མ་རེད། ད་སྟོན་པ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་སོང་ནས། འདས་སོང་བ་ད་ཁྲོ་གི་ད་ཕྱིར་ན་དེ་ནང་བསྟན་པ་རྣམས་ཀྱིས་ད་སྟོན་པ་ཤཱཀྱ་ཐུབ་པ་གིས་འདི་ཟེར་གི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 ་བཤད་ཚུལ་མང་མང་ཟིག་ག་ར་དེ་ཚང་མ་གཅིག་སྡུད་མ་རེད། ཁ་ར་མི་མཚུངས་པ། ལ་ལ་གིས་འདི་ཟེར་གི་དེ་མ་རེད། ལ་ལ་གིས་འདི་ཟེར་གི་ཟེར་ཁ་ར་མཚུངས་ནི་མ་རེད། དེའི་སྐབས་དེ་ད་ཕྱིར། ཨོ་ད་ཉེན་ཁ་ཐུག་ཐུག་གི། ད་སྟོན་པ་ཤཱཀྱ་ཐུབ་པ་བཀའ་འདི་ཆེ་ཕྱོགས་བསྡུས་མ་ཡིན་དུས་ད་ཚོ་ད་འདི་ཉམས་ལ་ཁྲིད་ཀྱི་མ་རེད་ཟེར་དུས་ཐོག་མར་གོས་བསྡུ་བ་དང་པོ། ད་ནས་འགོར་ན་ར་གོས་བསྡུ་བ་གཉིས་པ། དེ་འགོར་ན་ར་གོས་བསྡུ་བ་གསུམ་པ་རེད། ད་བཀའ་བསྡུ་ཐེངས་མ་གསུམ་མ་ཡིན་རེད། གསུམ་མ་བྱས་ན་ར་དེའི་སྐབས་ར་ད་རུང་ཡི་གེ་བཀོད་སྟངས་སུ་དགོས་ནི་མ་རེད། སྟོན་པ་ཤཱཀྱ་ཐུབ་པ་གིས་ན་ད་འདི་མོ་འདི་མོ་ཟིག་གསུངས་བཏང་ཟིག་ཟེར་ན་ཚང་མ་གིས་ཀྱི་རེད་དྲན་གི། ད་དེ་འདྲ་དེ་འདྲ་དེ་འདྲ་ཟིག་རེད་ད་ཟེར་གི་ཟིག་དང་ད། གཙོ་བོ་ཆི་ཟེར་ན་དེ་ཡིད་ལ་འཛིན་རྒྱུ་རེད་ཡ། ཡིད་ལ་འཛིན་རྒྱུ། ད་འུ་ཆོས་བོད་གི་ད་ནང་བསྟན་གི་དེ་ཇེ་བ་དང་ཇེ་བ་དང་འདྲ་དང་ད་སྐབས་ཐོག་དེའི་གནས་བརྟན་པ་རྣམས་ཀྱིས་གནས་བརྟན་པ་རིགས་ཀྱི་ཆི་མོ་ཐོག་ཏུ་ཟེར་ན་གཟུངས་ཐོབ་པའི་མི་སྣ་དག་རེད། གཟུངས་ཐོབ་པ་སོགས་མི་བརྗེད་པའི་གཟུངས་ཐོབ་པ། ད་ཐེངས་མ་གཅིག་ལ་ཉན་ཐུབ་ན་ད་མི་བརྗེད་ནི་དེ་མོ་དག་རེད། ཨོ་ད་དེ་མོ་ཟིག་ག་ངེས་བཟུང་བ་དང་ད་ སྟོན་པ་ཤཱཀྱ་ཐུབ་པ་གིས་གསུངས་པའི་ཆོས་དེ་ཐམས་ཅད་པོ་ད་ཁི་ཆོ་གི་ཡིན་ན་ད་ཚིག་ནས་རྩ་དེ་ཡིན་ད་གཏན་ལ་ཕབ་ནི། ཐ་མ་གསུམ་མ་གཏན་ལ་ཕབ་བཏང་ནི། དེ་སྐབས་ད་རུང་ཡི་གེ་ངོ་གོ་གི་མ་རེད། ཡི་གེ་ངོ་གོ་དུས་ད་ཚོ་ད་ཚིག་གི་ཆི་གི་ད་དེ་ག་ན་ད་ལེ་ནི། རྒྱ་གར་གྱི་རྒྱལ་པོ་ཆེན་པོ་རྒྱལ་པོ་མྱ་ངན་མེད་ཟེར་འདུག་ག། སྟོན་པ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ནས་ལོ་300་གི་གཞུག་ནས་ད་རྒྱལ་པོ་མྱ་ངན་མེད་ཟེར་བ་དེ་བྱུང་ནི་རེད། རྒྱལ་པོ་མྱ་ངན་མེད་དེ་ད་སྐུ་ཚེའི་སྟོད་ལ་ད་ཤིན་ཏུ་སྡིག་ཅན་གྱི་རྒྱལ་པོ་མྱི་སྟོང་ཕྲག་འབུམ་ཕྲག་བསད་བཏང་ནི་དེ་མོ་ཟེར། རང་གི་བུ་གཅིག་པ་གཅིག་བརྩེགས་ཟིག་འདི་འདྲ་བུ་གཅིག་པ་གཅིག་བརྩེགས་པོ་ནི་བསད་བཏང་ནི་དེ་མོ་གི་སྡིག་ཅན་གྱི་རྒྱལ་པོ་ཟིག་ཡིན་ནི་རེད། ད་སྐུ་ཚེ་སྨད་ལ་ད་ཁོ་གི་བསམ་བློ་གི་སྟེང་འགྱུར་བ་སོང་འདྲ་དང་ད་ནང་བསྟན་ལ་དད་ཡིན་ནི་ད་ནང་བསྟན་གྱི་བསྟན་པའི་སྦྱིན་བདག་གི་ཁྱེད་འདྲ་དང་ད་ས་ཆ་སོ་སོ་ལ་ཁོང་ཚོ་གི་ན་སིང་ག་ལ་ལྟ་བུ་སི་རི་ལང་ཀ་ལྟ་བུ་འདི་མོ་ལ་ད་ནང་པའི་ཆོས་སྤེལ་མཁན་གྱི་ད་གི་དེ་དགེ་སྦྱོར་བ་དགེ་སྦྱོར་བ་དེ་མོ་མངགས་ཡིན་ནི་ད་སངས་རྒྱས་ཀྱི་ཆོས་ལུགས་དེ་ད་ཡིན་ན་ས་ཆ་སོ་སོར་དར་གི་ཞིག་དེའི་སྐབས་བ་ད་སིང་ག་ལ་ས་གི་ད་སྟོན་པ་ཤཱཀྱ་ཐུབ་པ་གི་གསུང་དེ་ད་ད་གཟོད་ཡི་གེ་བཀོད་ནི་རེད་ཡ། ད་དེ་ནི་ལོ་རྒྱུས་ལ་དེ་མོ་སུ་ཡིན་ད་ཅིག་ཁྱད་པར་བ་ཟིག་ནི་རེད་པ། འུ་ཆོས་ཚུན་གྱི་ནང་བཞིན་སྔ་ན་སེམས་མ་མ་དྲན་ནས་བོད་ཀྱི་ཡི་གེ་གི་སྟེང་ན་བཤད་གི་མེད་ནི་དེ་མོ་གི་དོན་དག་སྐོར་ཟིག་ཅིག་ཤེས་རྒྱུ་ཡོད་ན་ད་ལྷག་པར་དུ་ད་བཤད་ནོ་དེ་རེད། སྟོན་པ་ཤཱཀྱ་ཐུབ་པ་གི་གསུང་དེ་ཚང་མ་ཡི་གེ་སྟེང་ན་བཀོད་ནི་རེད་ཟེར་གྱི་ན། སྟོན་པ་ཤཱཀྱ་ཐུབ་པ་ཁོ་གི་སྐུ་བཞུགས་དུས་སུ་ཡི་གེ་ངོ་བཀོད་ནི་མ་རེད། སྐུ་མྱ་ངན་ལས་འདས་ནས་ལོ་100་དང་200་གི་རྗེས་ནས་ད་ད་གཟོད་ཡི་གེ་གི་སྟེང་བཀོད་ནི་རེད། དེ་ཤེས་ཀྱི་ཞིག་རེད། དེ་འཕྲོ་ད་ལྟ་བཤད་གོ་ནོ་དེ་སྟོན་པ་ཤཱཀྱ་ཐུབ་པ་གི་ཆོས་འདི་ལ་ད་དང་པོ་གི་བརྒྱུད་རིམ་བཟང་པོ་ད་གི་ད། སྟོན་པ་ཤཱཀྱ་ཐུབ་པ་གི་གསུང་ནོ་དེ་ཐོག་མར་ཕྱིར་ཚང་མ་གི་ཡིད་ལ་བཟུང་ནོ་དེ་གཅིག་བསྡུས་བྱས་ནས་ད། ད་གོ་ཆེ་བཤད་གོ་ནོ་བཀའ་འགྱུར་ཟེར་བ་ད་འདི་མོ་ཟིག་གི་རྣམ་པ་དེ་གྲུབ་གི་བྱུང་ནི་རེད། དེ་བོ་ཤེས་ཀྱི་གཅིག་ཡིན། ད་ད་རུང་ཤེས་ཀྱི་གཞན་ཟིག་ག་འུ་ཆོས་བོད་ལ་མཚོན་གྱི་ན་ཁི་ཟིག་གོ་གི་མོ། སྟོན་པ་གི་ཆོས་དེ་ལ་ཐེག་པ་གཉིས་ཡོད་གི་རེད། ཐེག་དམན་གི་ཆོས་དེ་ར། ཐེག་ཆེན། ཐེག་ཆེན་གི་ཆོས་ཡོད་ག་ཐེག་ཆེན་གི་ཆོས་དེ་ཕྱི་ནས་དར་ནི་རེད། ཐེག་དམན་གི་ཆོས་དེ་སྔོན་ན་དར་ནི་རེད། ད་ད་ཅི་ཞིག་བཤད་གོ་ནོ་སྟོན་པ་ཤཱཀྱ་ཐུབ་པ་ག་འདུལ་བ་གཙོ་བོ་ཞིག་དང་འདུལ་བ་གཙོ་བོ་ཞིག་དང་ཟེར་གོ་ག་དེ་ཆི་གི་ཁྱད་ཆོས་རེད། ཐེག་དམན་གི་ཆོས་གི་ཁྱད་ཆོས་རེད། ད་རང་རང་གི་སྡོམ་ཁྲིམས་གཙང་མ་ཟིག་སྲུང་ངེས་ནི། ད་སྐྱེ་བ་ཕྱི་མ་ཡང་ན་མངོན་མཐོའི་ལྷ་མིའི་གོ་འཕང་། ཡང་ན་ནི་ད་ཡིན་ན་དགྲ་བཅོམ་པའི་གོ་འཕང་ལྟ་བུ། འདི་མོ་ཟིག་གི་ཐོབ་བྱ་འདི་མོ་ཟིག་དམིགས་ད་བཏང་ནི། ད་གཙོ་བོ་གཙོ་བོ་གང་རེད། རང་ཉིད་འཁོར་བ་ལས་ཐར་ཏེ། ཐར་བ་ཐོབ་རྒྱུ་གི་ཆེད་དུ་ད་ཁོ་གི་ཆོས་དེ་སྒྲུབ་པ་ཉམས་སུ་བླང་ནི་རེད། དེ་ལྟ་བུའི་ཆོས་དེ་ཡང་སུ་ཇི་ལྟར་ར་ཐེག་དམན་གྱི་ཆོས་ཡིན་ད་ཟེར་གོ་ན། ཐེག་དམན་གྱི་ཆོས་ཀྱི་ཁྱད་ཆོས་གཙོ་བོ་ཅི་རེད་ཟེར་ར། རང་ཉིད་འཁོར་བ་ལས་ཐར་འདོད་ཀྱི་བསམ་པ་དེ་ཐེག་དམན་ཡིན་ནི་ཡ། ཐེག་ཆེན་ན་ཅི་ཟེར་གི་ར་ར། མ་གྱུར་སེམས་ཅན་ཐམས་ཅད་འཁོར་བ་ལས་ཐར་འདོད་ཀྱི་ཆེད་དུ་ཟེར་ན་ཐེག་ཆེན་པ་རེད་མོ། ན་སྟོན་པ་ཤཱཀྱ་ཐུབ་པ་སྐལ་བ་ཡོད་ནོ་གི་ད་འུ་ཆོས་དེ་ཉི་མ་གནས་བརྟན་པ་ཟེར་གི་རེད་མོ། དེ་ཆེ་བ་དེ་ཚོ་རིགས་ཀྱི་སེམས་མ་དྲང་པོ་གང་གི་ཐེག་དམན་གྱི་བསམ་བློ་དེ་འདྲ་ཟིག་རེད་ཡ། རང་ཉིད་ཨོ་ཡ་ད་དེ་ཟིག་འཁོར་བ་ལས་ཐར་རྒྱུའི་ཆེད་དུ་ཡང་ན་དགྲ་བཅོམ་པའི་གོ་འཕང་ཐོབ་རྒྱུའི་ཆེད་དུ་དེ་ཟེར་དགོས་ནི། དེ་སྟོན་པ་ཤཱཀྱ་ཐུབ་པ་ཡོད་པ་དང་སྟོན་པ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ནོ་གི་རྗེས་སུ་དར་ནོ་གི་ཆེད་དུ་ཐེག་དམན་གྱི་ཆོས་ཡིན་ནོ། ཐེག་ཆེན་གྱི་ཆོས་ཟེར་དུས་ན་རྩ་བའི་ཆ་ནས་བཤད་དུས་ན་དེ་ལ་ད་དེ་ཁྱད་ཆོས་གཉིས་ཡོད་ཡ། གཅིག་ལྟ་བུ་ཞིག་བཤད་ནོ་དེ་རེད་ད། མ་གྱུར་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ཟེར་གོ་ནི། སེམས་བསྐྱེད་ཡོད་གོ་ནི། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་གོ་ནི། བྱང་ཆུབ་ཀྱི་སེམས་དེ་ཆི་མོ་ཟིག་རེད་ར། ད་འུ་ཆོས་ད་མངོན་རྟོགས་རྒྱན་གྱི་ནང་བཤད་ནོ་དེ་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། རང་ཉིད་འཁོར་བ་ལས་ཐར་རྒྱུའི་ཆེད་དུ་མ་འོངས་སེམས་ཅན་ཐམས་ཅད་འདི་ཉོན་མ་གྱིས་ད་འདིར་གྱི་འཁོར་བ་ནང་ན་ད་དཀའ་གོ་གི། ད་འཁོར་བ་ལས་ཐར་དགོས་གི། མ་གྱུར་སེམས་ཅན་ཐམས་ཅད་འདི་འཁོར་བ་ལས་ཆི་ཐར་དགོས་གི། དེ་བསམ་བཏང་ན་ད་དེ་ད་ཕྱིར་ཐེག་པ་ཆེན་པོ་གི་ཆོས་ཟེར་བ་གི་ཁྱད་ཆོས་གཅིག་ཡིན། དེ་ལས་གཞན་པ་གི་ད་རུང་ཐེག་པ་ཆེན་པོ་ཁྱད་ཆོས་གཅིག་རེད། ད་གང་འདི་ཟེར་ན་ད་འུ་ཆོས་ད་ངོ་འདྲ་བཤད་ནི་འདི་ཕར་ཕྱིན་གྱི་ལྟ་བ། སྟོང་ཉིད་ཀྱི་ལྟ་བ། ཆོས་རྣམས་ཐམས་ཅད་པོ་རང་བཞིན་གྱིས་གྲུབ་པ་མེད་ཟེར་གི། ཆོས་རྣམས་ཐམས་ཅད་པོ་སྟོང་པ་ཡིན་ནི་རེད། སྤྲོས་བྲལ་ཡིན་ནི་རེད། དེ་ཡང་ཐེག་པ་ཆེན་པོའི་ཆོས་ཟིག་ཡིན་ནི་རེད། དེས་ན་དེ་ལྟ་བུའི་ཆོས་དེ་ད། ད་འུ་ཆོས་དེ་རིང་གི་འཛམ་གླིང་གི་ནང་བསྟན་ལ་ཞིབ་འཇུག་བྱེད་གོ་ནོ་གི་ཞིབ་འཇུག་གི་འབྲས་བུ་ལ་བལྟས་སོང་ད། དེ་ལྟ་བུའི་སྟོང་ཉིད་ཀྱི་ཆོས་དེ། སྟོན་པ་ཤཱཀྱ་ཐུབ་པ་ཡོད་དུས་སུ་མ་དར། རྒྱ་གར་ལ་མ་དར། འཛམ་གླིང་ལ་མ་དར་ནི། དེ་ལྟ་བུའི་ཆོས་དེ་སྟོང་ཉིད་དེ་ཐེག་པ་ཆེན་པོ་གི་ཁྱད་ཆོས་ཡིན་དང་ན། དེ་ལྟ་བུའི་ཐེག་པ་ཆེན་པོ་གི་ཆོས་དེ། ནམ་ཟིག་ག་བྱུང་ཟིག་ སློབ་དཔོན་ཀླུ་སྒྲུབ་ཀྱི་རིང་ད་བྱུང་ནི་རེད་མོ། སློབ་དཔོན་ཀླུ་སྒྲུབ་ཀྱི་རིང་བྱུང་ནི་རེད། ད་འུ་ཅག་བཤད་གོ་ནོ་སྟོང་ཉིད་ཟིག་བཤད་གི་ད་གོ་ནོ། ངས་ད་འུ་ཅག་བཤད་གི་ད་གོ་ནོ། སྟོང་ཉིད་ཀྱི་ཆོས་འདི་ཆི་ཆོ་མཚོན་གྱི་ན་གང་གི་སྟེང་གི་ཤེས་ཐུབ་ནི་ཟེར་ན། ད་ཧ་ཆེ་པོ་གི་ཤེས་ཀྱི་ཟེར་བ་ཟིག་འུ་ཆོ་བོད་ལ་མདོ་སྡེ་སྒྲོན་མ་ཟིག་མདོ་སྡེ་སྒྲོན་གསལ་ཟིག་ཡོད་ག་ཁྱེད་ཀྱི་མདོ་ཞིག་འདོན་ཤེས་གི་ར། མདོ་འདོན་ཤེས་ནི་ཡོད། ཡོད་ཀྱི་རེད་པ། མིག་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་ཤེས་ཀྱི་ཁམས་ཀྱི་བར་དུ་མ་རིག་པའི་མ་རིག་པ་ཟད་པ་མེད་པ་ནས་འགག་མེད་ཟེར་ཚུལ་ག་རྒྱ་གར་གྱི་ཡང་ཤིན་ཅིང་ཟེར་ནོ་རེད། ཤིན་ཅིང་། ཤིན་ཅིང་ཟེར་གོ་ནོ་ཤིན་ཏུ་ཉུང་ངུ་དོན་ནོ་མོ། ཤེས་རབ་ཉུང་ངུ། ད་ལྟ་ད་འུ་ཆོས་བཤད་གོ་ནོ་གི་ད་སྟོང་ཉིད་སྟོན་བྱེད་ཀྱི་ད་ལྟ་གི་དཔེ་ཆ་རེད་ཡ། ད་འུ་ཆོས་གསུངས་དང་མདོར་བསྡུས་མདོར་བསྡུས་ཟེར་ངས་བཤད་ཀྱི་ན། ཨོ་ཡ། ད་ལོ་ཟེར་ཚེ་ང་གི་གོ་མྱོང་རྒྱུ་བསམ་གི། ད་ལོ་གསར་གི་དུ་མོ་བླ་མ་མཇལ་གི་སོང་ན། ད་འུ་ཟིག་དེ་གཞས་བྱ་བ་ཟིག་གཅིག་གི་ཞྭ་མོ་ཟིག་ཟིག་ཟིག་ན། ད་མདོ་སྡེ་སྒྲོན་གསལ་ཚར་1000་ཟིག་ཐོན་ན་ཐོན་དུ་མོ་ཟིག་རྒྱུ་གི་མོ། ད་སྐར་སྒྲོལ་མ་ཉག་ཤིག་གི་མོ། མདོ་ཟེར་གོ་ནོ་ད་བཤད་གོ་ནོ་དེ་ནི་རེད་ཡ། ད་དེ་འུ་ཟིག་དེ་ཆེ་གི་སོང་ད་ཅིག་ཉུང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 ་གི། ད་ཤོག་ངོས་ཟིག་ད་ལོ་མོ་ཟིག་གསུམ་ཡོད་མེད་དུ་མོ་ཟིག་འགྱུར་པ། ཨོ་ད། དེ་ད་ད་འུ་ཆོས་བཤད་གོ་ནོ་ད། དབུ་མ་ཡིན་ན་ར་ཆོག་གི། ཕར་ཕྱིན་ཡིན་ན་ར་ཆོག་གི། ད་གཙོ་བོ་གི་གང་བཤད་གོ་ནོ་རེད། སྟོང་པ་ཡིན་པ་དེ་བཤད་གོ་ནོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ཟེར་ག་སྟོང་པ་ཟེར་བ་དེ་དེ་བཤད་གོ་ནོ། ད་ཚིག་ག་གོ་ཀ་ཀ་གོ་ནོ་རེད། ག་ནི་བ་མིག་མེད་རྣ་མེད་སྒྲ་མེད། མིག་མེད་རྣ་མེད་སྣ་མེད་ལྕེ་མེད་ལུས་མེད་དུ་ཚིག་འདི་ག་རེད། ད་ནང་བསྟན་གྱི་ད་དུ་མོ་གི་སྐད་ཆ་མ་བཤད་ན་སྟོང་པ་ཉིད་དེ་བཤད་མི་ཐུབ་ནི་ཡ། དེ་ད་ཆོས་གི་ཤེས་ན་ད་དུ་དེ་ཅིག་དེ་ར་ད་གི་དེ་སྟོང་ཉིད་དུ་ཆི་མོ་ཟིག་བཤད་གི་ད་གི་ཤེས་དགོས། དེ་དེ་ན་ཚིག་རེ་ཟིག་རྒྱས་པ་ཡོད་དང་ན་རྡོ་རྗེ་གཅོད་པ་ཟེར་ནོ་གོ་བ། ཨོ་ཡ། རྡོ་གཅོད། རྡོ་རྗེ་གཅོད་པ་ཟེར། ད་དེ་དེ་ན་ར་རྒྱ་ཆེ་བ་དང་དང་ན་ད་ཚང་མ་ཤེས་ད་དོན་དུ་ཡིན་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དང་ན་ད་ཐོག་8000་བ་ཡིན། དེ་ཡང་ཅིག་གོ་མྱོང་ཟིག་མོ་རེད། དང་འཕགས་སྐལ་བཟང་ཟེར་འདུག་ག་དང་འཛིན་འཕགས་པ་སྐལ་བཟང་ཟེར་འདུག་གོ་མོ། འཕགས་པ་ཟེར་གོ་དེ་ཡང་དེ་དེ་ཆི་ཟེར་ན་ད་ར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་8000་པ་དེ་ཟེར་ན། ཤོ་ལོ་ཀ་8000་ཡོད་ནི་དེ་མོ་ཟེར། ད་བསྟན་པ་ཟེར་ཚིག་དེ་ཐུག་ཟེར་གོ་མོ། དེ་ལྟར་ཆི་རེད་ཟེར་ན་ད་ཐེག་པ་ཆེན་པོ་གི་ཆོས་གི་སྙིང་པོ་རེད། ཤེར་ཕྱིན་གི་ཁུངས་རེད། ཐོག་8000་པ་ཟེར་བ་དེ་ད་ནང་བསྟན་གྱི་ངོས་བཤད་ཀྱི་ན་ད་ཆེས་ཤིན་ཏུ་གལ་ཆེན་པོ་ཡིན་རེད་ད། དེ་འཛམ་གླིང་ལ་བྱུང་བ་ནས་བཟུང་སྟེ་ད། ཤེར་ཕྱིན་གྱི་ཆོས་དེ་ད་འཛམ་གླིང་ལ་དར་སོང་ཟིག་ན་དེ་ལྟ་བུའི་དཔེ་ཆ་དེ་ནམ་ཟིག་བྱུང་ཟིག་ར། ད་ལོ་རྒྱུས་སྟེང་གི་བཤད་ན་དེ་ཟིག་གོ་ནི་ཡ། ད་བཤད་གོ་ནོ་གི་8000་པ་ཟེར་བ་འདི་སློབ་དཔོན་ཀླུ་སྒྲུབ་ཀྱིས་ཀླུ་ཡུལ་ལ་སོང་བའི་ད་དང་ད་གདན་དྲངས་ནི་རེད། ད་ཁུ་གི་ལོ་རྒྱུས་བཤད་ན་དེ་བཤད་གོ་ནི་རེད། ན་ལོ་རྒྱུས་དེ་ཆི་མོ་ཟིག་ར་ར། ད་ལྷ་སྒྲུང་བྱ་དགོས་རེད་མོ་རེད། ཀླུ་ཡུལ་དུ་གང་རེད། ཟེར་ཤེས་ཐུབ་ནི་མ་རེད། ཀླུ་ཡུལ་ན་ཁོ་8000་པ་ཅི་ཟིག་ག་ཡོང་གོ་དང་རེད་ར་བཤད་ཁ་དཀའ་མོ་ཟིག་ཡིན་རེད། དེ་ན་ད་སློབ་དཔོན་ཀླུ་སྒྲུབ་ཀྱིས་ཁོ་8000་པ་དེ་ཀླུ་ཡུལ་ནས་གདན་འདྲེན་པའི་དུས་ཚོད་ཀྱི་སོང་ན་ནམ་ཟིག་གི་འདུག་གི། སྤྱི་ལོ་སྔོན་གྱི་དུས་རབས་གཉིས་པ་ན་ད་དེ་མོ་ཟིག་གི་འདུག་གི་ཡ། ཡ། དེ་ན་ད་ངས་བཤད་གོ་ར་ར། འུ་ཅག་བཤད་གོ་ནོ་ནང་བ་གི་ཆོས་ཟེར་ན་འདི་དུས་གཅིག་ཏུ་ཅིག་ཅར་དུ་དར་སོང་ཟིག་མ་རེད་ཡ། རིམ་གྱིས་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 ཡོང་ཡ། ཐོག་མའི་སྐབས་ད་ཐེག་དམན་གྱི་ཆོས་ཟེར་བ་འདུལ་བ་ཙམ་ཟིག་དར་ཟིག་ད་ནི་རིམ་གྱིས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 ་ད་ཆི་བྱུང་བཏང་ཟིག་ཐེག་པ་ཆེན་པོའི་ཆོས་ཟེར་བ་འདི་བྱུང་ཟིག་ད་འདི་ལོ་དུ་ཐམས་ཅད་པོ་གང་ཁྱི་དོ་ག་ར་སྤྱི་ལོ་སྔོན་གྱི་ལོ་ངོ་560་ནས་བཟུང་སྟེ། སྤྱི་ལོ་སྔོན་གྱི་ལོ་ངོ་200་གི་བར་འདི་མོ་ཟིག་ད་ནང་བསྟན་ཟེར་བ་དེ་ད་འཛམ་གླིང་ལ་བྱུང་ཟིག་ད་དེ་མོ་ལོ་རྒྱུས་ཟིག་དེ་ནང་བསྟན་གྱི་ལོ་རྒྱུས་རེད། བོད་ཀྱི་རིག་གནས་ར་ནང་བསྟན་གྱི་ལོ་རྒྱུས་གཉིས་ཀ་འབྲེལ་བ་དམ་པོ་ཡོད་ནི་རེད། འདི་འུ་ཆོ་གི་ད་བཤད་རྒྱུ་གཅིག་ཡོད། འོ་ན། སྤྱིར་བཏང་གི་ད་འུ་ཆོས་བཤད་གོ་ནོ་གི་ནང་བསྟན་གི་རིག་གནས་ཡིན་ན་འདི་ར་ཡང་ཆི་རེད། རྒྱ་གར་གྱི་རིག་གནས་སྤྱི་ར་གཉིས་ཀ་ཕ་གི་ཡ་འགལ་བ་ཟིག་ཡིན་ནི་མ་རེད། ནང་བསྟན་གི་བཤད་གོ་ནོ་ལྟ་བ་མང་པོ་མང་པོ་ཟིག་སྤྱིར་ན་རྒྱ་གར་གྱི་རིག་གནས་སྤྱི་གི་ནང་ན་ཡོད་ནི། དཔེ་བཞག་གི་ན་ཐར་བ་གི་རྣམ་གཞག་ཐར་བ་ཐོབ་རྒྱུ་ཟེར་ཟིག་གོ་མོ་རེད། ནང་བསྟན་ཟེར་གི་ད་ཐར་བ་ན་དེ་གཙོ་བོ་གཙོ་བོ་བཤད་གི་ད་གོ་མོ། འོ་ན་ནང་བསྟན་གི་བཤད་གོ་ནོ་ཐར་བ་འདི་དོན་གྱིས་སྟོན་པ་ཤཱཀྱ་ཐུབ་པ་མ་བྱུང་གོང་གི་སྔོན་ན་ར་ཐར་བ་ཟེར་རྒྱུ་ཟིག་ཁས་ལེན་ནི་རེད། ཐར་བ་ཞེས་པའི་ཐ་སྙད་ཀྱི་དོན་དུ་ཡོད་ནི་རེད། འོན་ཀྱང་ཐར་ཚུལ་ཤེས་ཀྱི་མ་རེད། དེ་གཞན་ཟིག་ཡིན་མོ། འདི་དོན་དག་གཅིག་པ། ཐར་བ་ཟེར་གོ་ནོ་གི་དོན་དུ། ཐར་བ་ཟེར་གོ་ནོ་གི་ལྟ་བ་འདི་སྟོན་པ་ཤཱཀྱ་ཐུབ་པ་གི་གསར་བཟོ་ཡིན་ནི་ཟིག་མ་རེད། འོ་ཡ། ད་ཚོད་དགོས་ཡ། སྟོན་པ་ཤཱཀྱ་ཐུབ་པ་མ་བྱོན་གོང་གི་རྒྱ་གར་གྱི་རིག་གནས་ཀྱི་ཁྲོད་ན་ཐར་བ་གི་རྣམ་གཞག་དེ་ཁས་ཡོད་ནི། ཐར་བ་དེ་ཁས་ལེན་ནི་རེད། ད་ཁི་གི་ཨོ་ཡ། ཐར་བ་དེ་བཤད་དུས་ད་ཚོ་ད་བྱེ་བྲག་གི་ནང་དོན་ཙིག་ཟིག་འདྲ་ནི་མ་རེད། ད་ནང་བསྟན་གྱིས་བཤད་ན་ཐར་བ་ཟེར་ན་གང་ནས་ཐར་དགོས་ནི་རེད་ར། ཨོ་ཡ། དེ་འགྲོ་བ་རིགས་དྲུག་གི་གནས་ནས་ཐར་དགོས་ག། རིགས་དྲུག་གི་གནས་ནས་ཐར་དགོས། ཐར་བ་ཟེར་གི་ན་ད་ཁྱོད་མི་རུ་སྐྱེ་རྒྱུ་མ་རེད། ལྷ་གི་སྐྱེ་རྒྱུ་མ་རེད། ལྷ་མིན་གི་སྐྱེ་རྒྱུ་མ་རེད། ཡི་དྭགས་གི་སྐྱེ་རྒྱུ་མ་རེད། དུད་འགྲོ་གི་སྐྱེ་རྒྱུ་མ་རེད། དམྱལ་བ་གི་མ་སྐྱེ་ནི་རེད། ད་དེ་མྱིང་ཐར་བ་ཟེར་གོ་ནི་དེ་ནང་བསྟན་བཤད་རྒྱུ་རེད། འོ་ན་རྒྱ་གར་གྱི་རིག་གནས་ཀྱི་ཁྲོད་ན། ད་ཉི་མ་གི་གོ་འཕང་ཐོབ་སོང་ན་ཐར་བ་ཡིན་ནི་རེད་ཟེར། ཡང་ན་ནི་ད་ནས་བཟུང་སྟེ་ད་མར་མེ་གཟིམ་པ་བཞིན་དུ་ཁྱོད་གཏན་ནས་ད་ཡིན་ན་འཁོར་བ་ནང་སྐྱེ་དགོས་ནི་མ་རེད། མར་མེ་གཟིམ་པ་ལྟ་བུ་གཏན་ནས་མེད་སོང་ཟེར། ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་ཟེར་ཏེ། དེ་མོ་བཤད་ཀྱི་ཡོད་ནི་རེད། དེ་ཁོང་ཚོ་ཡིན་ན་དེ་ཐར་བ་ལྟ་བུ། ཡང་ན་ནི་ལས་འབྲས་ལྟ་བུ། སྐྱེ་བ་སྔ་མ་ལས་བྱས་ནོ་གི་འབྲས་བུ་ལ་ད་ཐེངས་ཀྱི་སྐྱེ་བ་ནི་འདི་དང་འདི་དང་འདི་སོགས་ཀྱི་ནི་འདི་ར། ནང་བསྟན་གྱི་ཁྱད་ཆོས་མ་རེད། སྟོན་པ་ཤཱཀྱ་ཐུབ་པ་གི་ཐུན་མོང་མ་ཡིན་པའི་ལྟ་བ་མ་རེད། སྟོན་པ་ཤཱཀྱ་ཐུབ་པ་མ་བྱོན་གོང་གི་རྒྱ་གར་གྱི་རིག་གནས་ཀྱི་ཁྲོད་ན་ཡོད་ནི་རེད། དེ་བཞིན་དུ་དམྱལ་བ། ཡི་དྭགས། ལྷ། འདི་ཚང་མ་ར་ནང་བསྟན་གྱི་ལྟ་བ་ཐུན་མོང་མ་ཡིན་པ་མ་རེད། སྟོན་པ་ཤཱཀྱ་ཐུབ་པ་གི་གསར་མཐོང་གི་ཆོས་མ་རེད། དེ་ཡན་ཆད་ཀྱི་རྒྱ་གར་གྱི་རིག་གནས་ཀྱི་ཁྲོད་ན། ལྷ་དང་ཀླུ་དང་ད་དེ་མོ་གི་དམྱལ་བ་ལ་སོགས་པ་གི། དུད་འགྲོ་ལ་སོགས་པ་གི་ཆོས་ཀྱི་རྣམ་གཞག་དེ་ཚོ་དེ་ཡོད་ནི་རེད། དེས་ན་ད་འུ་ཆོས་ད་འདི་ནས་ཡོང་ཟིག་རྒྱ་གར་གྱི་རིག་གནས་ཚིག་ཆ་ཚང་ཟིག་བཤད་ཀྱི་ཡིན་ན། སྟོན་པ་ཤཱཀྱ་ཐུབ་པ་གི་གསར་གཏོད་བྱས་ནོ་གི་ནང་བསྟན་གྱི་རིག་གནས་ཁོ་ན་མ་ཡིན་པ་གི་དེའི་ཡན་ཆད་ཀྱི་རྒྱ་གར་གྱི་རིག་གནས་ལ་ད་ཚིག་ཟིག་ཤེས་དགོས་ཡ། རྒྱ་གར་རིག་གནས་ཚིག་ཟིག་ཤེས་དགོས། ད་འུ་ཆོས་འདི་ཟིག་གི་མདོར་བསྡུས་ཟིག་བྱ། ད་འདི་ནས་ཚིག་ཟིག་ཅིག་བོད་ཀྱི་ནང་བསྟན་འདི་ད་ཅི་བྱ་གོ་ནོ་གི། སྤྱི་ལོ་1000་ལོ་ནས་བཟུང་སྟེ་ད་ཡིན་ན་ད་རྒྱ་གར་དུ་ཡི་ག་དེ་མཚམས་ཆད་སོང་ཟིག་དེ་མཚམས་ཆད་སོང་ཟིག་ན་ནི་མགོ་བོ་སོང་ན་ལོ་རྒྱུས་ཡིན་རང་ང་རང་ང་ཟིག་ལ་བོད་ཀྱི་དེ་གཏུག་ཡིན་བཤད་དགོས་ཀྱི་དེ་མོ་ཡ། ད་དེ་བཤད་དང་དེ་འུ་ཆོས་དེ་གླེང་སློང་འདྲ་འདྲ་ཟིག་ད་འུ་ཆོས་དེ་རྒྱ་གར་གྱི་ལོ་རྒྱུས་དེ་བཤད་ན་ད་ཐོག་མར་རྒྱ་གར་གྱི་མི་གི་བྱུང་ཚུལ་དེ་བཤད་དགོས་ནི་རེད། རྒྱ་གར་གྱི་མི་གི་བྱུང་ཚུལ་དེ་བཤད་ན་ད་དེ་མོ་ཟིག་ཡ། ད་རྒྱ་གར་སུ་རྒྱ་གར་གྱི་མི་དེ་ཐོག་མ་ཁི་གེ་ཡིན་ན་དེ་ཁོ་ཚོ་གི་གཉུག་མར་གནས་པའི་མི་ཟེར་གྱི། ཁོ་གི་ཡོད་ན། གཉུག་མར་གནས་པ་ཟེར་ན། མ་གཞི་ནས་ཡོད་ནོ་རེད། ཐོག་མ་ནས་ཡོད་ནོ་རེད། གཉུག་མའི་མི། གཉུག་མར་གནས་པ་དེ་ཟེར་གྱི་འདུག་གོ། ཁི་གེ་ཡིན་ན་ད་དེ། ངོ་མ་འདི་བཟུང་སྟེ་ཡོད་ནོ་དེ་གཉུག་མར་གནས་པའི་མི་དེ་ཟེར་གོ་ནི་རེད། རྒྱ་གར་ན་གཉུག་མར་གནས་པའི་མི་དེ་ཡོད་ནི་རེད། དྲ་ར་དེ་རིང་ནི་ཀའོ་ཤེས་བྱ་ཀུན་རྒྱ་གར་གྱི་རིག་གནས། རྒྱ་གར་གྱི་ཤེས་རིག་ཡིན་དུ་མ་ཉན་ཟེར་གྱི་ད་ཚོ། ཡིན་དུ་མིན་དུ་གཉུག་མར་གནས་པའི་མི་གི་ཟེར་ནོ་གི་རིག་གནས་མ་རེད། ས་ཆ་གཞན་ཞིག་ནས་ཡོང་ནོ་གི་མི་གི་ད་གཟོད་ཡིན་དུ་མིན། རྒྱ་གར་གྱི་ཤེས་རིག་འདི་དང་དེ་ད་ཁོ་ཡིན་ན་ད་འོ་དེ་ཁྲོམ་ཚོགས་ཡིན་ཞིག་ད་ལོ་ཆེ་དེ། ཐོག་མ་བཤད་ན་ད་དུང་ཟིན་དགོས་བཤད་འདུག་གོ། ཨོ་ཡ་འོ་ཆེ་དེ་རྒྱ་གར་གྱི་རིག་གནས་ཀྱི་ཁུངས་དེ་རེད་སོང་ན་ད་རྒྱ་གར་གྱི་ཤེས་རིག་གི་སེམས་ཚིག་ད་ཡོད་གི། ན་རྒྱ་གར་གྱི་ཤེས་རིག་དེ་གཉུག་མར་གནས་པའི་རྒྱ་གར་གྱི་མི་གི་གསར་གཏོད་བྱས་ནོ་མ་རེད། ས་ཆ་གཞན་ཞིག་ནས་ཡོང་ནོ་གི། གཞི་ནས་ས་ཆ་གཞན་ཞིག་ནས་ཡོང་ནོ་གི་མི་གི་ད་རྒྱ་གར་གྱི་ཤེས་རིག་ད་ཟེར་ཟེར་ད་ཟེར་གོ་ནི། དེ་ན་ད་རྒྱ་གར་གྱི་ས་ཆ་གཞན་ཞིག་ནས་ཡོང་ནོ་ཟེར་གོ་ནོ་ས་ཆ་གི་གཞན་དེ་གང་ནས་ཡོང་ནི་རེད་ར། ད་འདི་ན་བཤད་གོ་ནོ་གི་ད་ས་ཆ་ད་འདི་ནས་ཡ། ད་འདི་ན་བཤད་གོ་ནོ་གི་ཨོ་ཇ་སོ་ཟེར་འདུག་ག། ད་འདི་ནས་ཡོང་བ་ཟེར་ནི་རེད་ཡ། ད་འདི་དེ་རིང་ནི་ག་ཡིན་ན་ད་གི་དེ་ཨོ་རི་སི་གི་ས་ཆ་གི་ད་གི་དེ་ཕྱི་ན་དེ་དེ་རིང་ནི་ག་ཐམས་ཅད་ཀྱི་ད་སོ་གི་ད་ས་ཆ་དེ་འདྲ་དེ་འདྲ་ཟིག་ཡིན་དགོས་རེད་བ། དེ་ནས་ད་སུ་གི་ནས་ཅིག་མི་ཁྱི་ཟིག་ད་མ་ར་མ་ར་འོང་། མ་ར་འོང་ད་འདི་ན་བཤད་གོ་ནོ་གཞི་ལམ་གི་གོ་ཡ་ཟེར་གོ་ནོ་ས་ཆ་འདི་ནས་ད་ཕྱོགས་གཉིས་སུ་གྱེས་སོང་བ་ད་ཟེར། གཅིག་འདི་ཚ་ར་བ་སོང་ཟིག་ཟེར། གཅིག་འདི་ཚ་ར་བ་སོང་ཟིག་ད་ཟེར། འདི་ཚ་ར་བ་སོང་ནོ་ད་གང་ཟེར། རྒྱ་གར་གྱི་མི་རེད། འདི་ཚ་ར་བ་སོང་ནོ་ད་ཅི་བཤད་ན་ད་གི་དེ་ག་ཡིན་ཟེར་གོ་ནོ་དེ་ཅི་ཟེར་གྱི་ཡོད། ཨུ་ཀྲུག་གི་མི་དེ་རེད་ཟེར་ནི་རེད་ཡ། ད་དེ་ཁི་གེ་ཅིག་རྒྱུ་མཚན་ཙི་ག་ཙི་ག་བཤད་རྒྱུ་ཡིན་ནོ། རྒྱུ་མཚན་ཅི་རེད་ར། ཡིན་འུ་ཡི་ཤི་ཟེར་འདུག་ག་ཅིག་སྐད་འདི་བཤད་ན་སྐད་ཆ་འདི་བཤད་ན་འུ་ཆོ་ཧན་ཙང་ཡི་ཤི་རེད་མོ། ཡིན་ཙང་ཡི་ཤི་མ་མ་རེད། ཡིན་འུ་ཡི་ཤི་ཟེར་འདུག་མོ། ཡིན་འུ་ཡི་ཤི་ཟེར་གོ་ནོ། རྒྱ་གར་གྱི་མི་གི་སྐད་ཆ་གི་ཁྱད་ཆོས་དེ་ར་འུ་ཆོ་གི་སྐད་ཆ་གི་སྟེང་ན་འདྲ་མཚུངས་ཆགས་འདུག་གི། ཕི་འགའ་ད་ཐོག་མའི་སྐབས་ད་རིགས་རྒྱུད་གཅིག་ན་ཐོན་གི་དེ་ཟེར་གོ་ནོ་ཡ། དེ་ཤེས་བྱེད་ཅིག་འདུག་ཡ། ད་གང་ག་གང་དེ་རེད། ད་ཁུ་ཆུ་གི་ཉེ་དུ་ཐོག་མ་གང་ནས་ཡོང་ཟེར་ན་ད་ཕོ་ཆ་སོགས་སུ་འདི་མ་རེད་ད་མ་རེད། གཅིག་འདི་ཚར་བ་གཅིག་འདི་ཚར་བ་འདི་ཚར་བ། འདི་ཚར་བ་སོང་ནོ་ཅན་པོ་འདི་ད་རྒྱ་གར་གྱི་མྱི་གི་ཅེར་སོང་ནས་དེ་ཡང་འུ་ཆོ་གི་ཡང་ད་ཡིན་ན་དེ་ཨར་ཡ་དེ་ཟེར་གྱི་རེད་ད། ཡ་ལི་ཡ་མི་རིགས་དེ་ཟེར་གི་རྒྱ་ཡིག་གི་དེ་ཟེར་ཡ་ལི་ཡ་མི་རིགས་དེ་ཅི་འུ་གི་བཤད་ན་ཨར་ཡ་གི་མི་རིགས་ཟེར་གི་རིགས་རྒྱུད་གི་ནང་ཨར་ཡ་མི་རིགས་ཟེར་གི། ཨར་ཡ་མི་རིགས་དེ་འུ་ཆོ་དེ་ཁུ་གི་ཤེས་རིག་གི་སོང་ན། ད་ལྟ་ས་ཆ་བོ་ཡོད་དེ་རྒྱ་གར་ར་བལྟས་ན་ར་ཨར་ཡ་མི་རིགས་ཀྱི་དེ་ཤེས་རིག་གི་དེ་མི་བཤད་ཀྱི་ན་དང་དེ་བལྟས་ན་ར་མང་བོ་དེ་གང་དེ་ཆགས་སོང་ཟིག་པ་ཀི་སི་ཐན་གི་ས་ཆ་ནས་ཆགས་སོང་དེ་ཟེར་གོ། པ་ཀི་སི་ཐན་གི་ས་ནས་རེད་ད། རྒྱ་གར་གྱི་ཤེས་རིག་གི་ཆེས་ཐོག་མ་དེ་ཉི་མ་ཡིན་དུ་ཧི་བོད་མིན་དེ་ཟེར་གྱི་ད། ཡིན་དུ་ཧི་བོད་མིན་ཟེར་ན་ད་གང་ན་བོ་གི་ད་བར་གི་མིང་བཤད་ཀྱི་ན་པ་ཀི་སི་ཐན་གི་ས་ཆ་ནས་ད་འདི་ད་ང་གི་ཆེས་གི་འདི་ང་གི། དེ་བལྟས་ནས་སོང་ན་ཞི་གི་ཤེས་རིག་དེ་དར་རོ་ཟེར་གྱི་རེད། བོད་མི་དེ་ཤིན་ཏུ་དར་རོ། དར་རོ་ནོ་གི་རྟགས་མཚན་གཙོ་བོ་གཅིག་གི་འདི་ཟེར་ན་ད། ཁོ་ཚོ་གི་ཡིན་ན་དེ་མི་དེ་ཁྲུས་བྱེད་པ་ལ་དགའ་བ། དེ་ནོ་ད་གི་ཁྲུས་བྱེད་ནོ་གི་ཆེད་དུ་གཏོར་གསོ་གི་གཏོར་ཆེད་དུ་གཏོར་གསོ་གི་ས་དེ་ཁོ་ཚོ་གི་ཡིན་ན་ད་ཚིག་གི་ཡིན་ན་དེ་ཧྲི་ཅིག་ནོ་སོང་ན་ད་ཞི་གི་ཡ་མཚན་པ་རེད། ཚན་རིག་དང་ལྡན་པ་རེད་དེ་ཟེར་ནི་རེད། དེ་གི་ནང་དོན་གཅིག་རེད། ད་འུ་ཅག་དེ་རེད་དེ་ལོ་རྒྱུས་སོང་ན་ཤིན་ཏུ་སྔ་རྒྱུ་རེད་མོ། ལོ་ངོ་ཕལ་ཆེར་ཡིན་ན་དེ་སྟོང་ཕྲག་བརྒྱད་དགུ་གི་ཡན་ཆད་ཀྱི་དོན་དུ་བཤད་གོ་ནི། དེའི་སྐབས་ད་ལྟ་གི་པ་ཀི་སི་ཐན་གི་ས་དེ་ལ་ཁོ་གི་ཁོ་ཁུ་གི་བཤད་པ་དང་ན་ད། ཨོ་བ་གི་དེ་ཡོད་དེ་ས་བོན་ན་གཏོར་ཆུ་བྱ་ཤི་གཏོར་རེད་མོ། ཨོ་གཏོར་ཆུ་དེ་དེ་ཡ་ར་མ་ར་ཁྱེར་སོ་ལྟ་གི་ན་ད་ཞི་གི་ཡིན་ན་དེ་མི་རིགས་དེ་ཆི་ཟེར་ན་དེ་ཤེས་རིག་གི་ཚད་མཐོ་གི། ཚན་རིག་གི་རང་བཞིན་འོག་གི། དེ་ཟེར་ནས། ད་རྡོ་དེ་ཉོ་ཆེད་དེ་ད། ཐོག་མའི་སྐབས་བཤད་རྒྱུ་ད་དེའི་སྐོར་དེ་ན་མང་བཤད་རྒྱུ་ཡོད་མ་རེད་ར། ད་འུ་ཆོ་འདི་ནས་ཤེས་བྱ་ཟིག་གི་ཚིག་དེ་ཤེས་རྒྱུ་ཟིག་ནོ། རྒྱ་གར་གྱི་ཤེས་རིག་འདི་བཤད་ན་ཆེས་ཐོག་མ་ཐོག་མ་ཐོག་མ་གང་གི་ཡིན་དུ་ཧི་བོད་མིན་ཡིན་ད། ད་ནི་ད་ཕྱི་རུ་མ་ཡོང་ན་ད་རྒྱ་གར་གྱི་ཡིན་ད་ཚུར་ར་དེ་རིང་མི་ཁ་ཤས་རྒྱ་གར་ས་ཆ་འདི་ཐོན་གྱི་ཡ། ད་གོ་ག་ཚུར་ར་ད་རྒྱ་གར་ས་ཆ་དེ་ཐོན་ན། ད་དེ་ཚོ་དེ་འདྲ་གཙོ་ཆེ་བ་ཟིག་མ་རེད་གི། ཡང་རྒྱ་གར་གྱི་ཤེས་རིག་གི་ལོ་རྒྱུས་དེ་བཤད་ན། ད་ལྟ་གི་རྒྱ་གར་འདི་བལྟས་ན་ར། རྒྱ་གར་གི་མི་དེ་ད་གི་པ་ཀི་སི་ཐན་ན་བསྡད་ནོ་གི་སྟེང་དེ་ནས་ད་བོད་མིའི་གི་སྐོར་ཟིག་ད་ཁི་ཆོ་གི་ཡིན་ན་ད་བཤད་པ་དང་ན་ད་ཡོད་གི་ཟིག་ད་འདི་ངས་ད་ནང་བཤད་ནོ་དེ་ཡོད་ཡ། འུ་ཆོས་བཤད་པ་གང་བ་གཏོང་ན་ར་དེ་རྒྱུ་ཆ་ད་ཁུངས་བཙུན་པ་ཡོད་མོ། ཨོ་ཡ། རྒྱུ་ཆ་ཁོ་ཁོ་སོང་ན་ད། ལོ་གི་སོང་ན་ཆེས་མང་བོ་དེ་པ་ཀི་སི་ཐན་ན་ཡོད་ནོ་རྒྱ་གར་གྱི་ཤེས་རིག་དེ་ད་ཞིག་ཡོད་ཅིག་ཡང་ཡིན། ང་གི་དེ་ཟེར་གྱི་དེ་ཅིག་ཡོད་ད། དེ་རིགས་ཅིག་ད་ལྟ་བུ་ཅིག་བཤད་དགོས་ད། རྒྱ་གར་གྱི་སྐོར་དེ་ཡོད་ནོ་ཡ། རྒྱ་གར་གྱི་སྐོར་དེ་ཐོན་ནོ་ན། ད་ཁི་ཆོ་གཙོ་བོ་བཤད་རྒྱུ། ད་འདིར་ཡང་གཙོ་བོ་བཤད་རྒྱུ་འདི། ཨོ། ད་འདི་ཕྱི་འདི་ཧ་གོ་རྒྱུ་རེད་མོ། འདི་ཉི་མ་ཆི་ཆི་ཟེར་ནི་ད་ར། རིག་བྱེད་བཞི་ཟེར་གི་མོ། ཨོ་ཡ། རིག་བྱེད་བཞི་ཟེར་གི། ད་ལྟ་རྒྱ་གར་གི་ད་ཤེས་རིག་གི་སོང་ན་རིམ་པ་གཉིས་པ་ར། རིམ་པ་དང་པོ་ད་ལྟ་འདི་པ་ཀི་སི་ཐན་ས་དེ་ནས་བཤད་རྒྱུ་རེད། ད་དེ་བོ་ཆེས་མང་བཤད་རྒྱུ་ན་དེ་ལྷག་པར་དུ་རྩོམ་རིག་ལྟ་བུ་ཟིག་ཡིན་དུས་ཡི་གེ་བོ་ཁོ་བོ་མ་རེད། ཁོ་ཁོ་གི་ཡིན་ད་དེ་ཁ་ཤས་ཡིན་འདུག་ནི་བ་ཡ། ད་དེ་ནས་མར་འོང་ན་རྒྱ་གར་གྱི་ཤེས་རིག་བཤད་ན་ད་ལྟ་བུ་བཤད་རྒྱུ་ན་ད་རྒྱ་གར་གྱི་ས་ཆ་འདི་ཐོན་ནོ་རེད། རྒྱ་གར་གྱི་ས་ཆ་འདི་ཐོན་ནོ་ན་ད། ཨོ་ཡ། ད་དེ་བོ་དེ་སྐབས་ཀྱི་རིག་གནས་དེ་ཆི་རེད་ཟེར་ན་ད་རིག་བྱེད་ཀྱི་རིག་གནས་རེད། ཧྥེ་ཐོ་文化། ཧྥེ་ཐོ། རྒྱ་ཡིག་གི་སྐད་ཆ་ཞིག་རེད། ཧྥེ་ཐོ་གི་ད་文化ཟེར་ནས། ད་རིག་བྱེད་ཀྱི་རིག་གནས་དེ་ཟེར་གོ་ནི། ད་དེ་ཡིན་རྒྱུ། ཨར་ཡ་གི་མི་དེ་རྒྱ་གར་གྱི་ས་ཆ་འདིར་ཡོང་ངེས་ནས། རྙིང་མ་གི་མི་དེ་དབང་དུ་བསྒྱུར་བའི་གོ་རིམ་གྱི་ཁྲོད་ནས་ད་ཕྱི་ཕྱོགས་ནས་ཡོང་བའི་ ཨར་ཡ་གི་མི་རིགས་འདི་ད། རིག་བྱེད་རིག་གནས་འདི། རིག་བྱེད་འདི་བསྡུས་བཏང་ན་བཞི་རེད་ད་ལ། རིག་བྱེད་ཀྱི་རིག་གནས་འདི་ད་ཁོ་ཚོ་གི་创造ཡིན་ན་ཟེར། གསར་གཏོད་ཡིན་ན་ཟེར་དེ་ཟེར། འོ་ན་ད་རིག་བྱེད་བཞི་བོ་ད་འུ་ཅག་གོ་མྱོང་ནི་རེད་ཡ། མཆོད་སྦྱིན། སྙན་ཚིག་ངེས་བརྗོད། ངེས་བརྗོད། སྲིད་སྲུང་། འདི་ཚོ་བཞི་བོ་ཡིན་ན་ད་ཇི་ལྟར་བཤད་གོ་ནི་རིག་བྱེད་བཞི་ཟེར་གོ་ནོ། འོ་ད་དེ། ད་ཐོག་མར་ཆེ་མིང་གི་རྣམ་གྲངས་ད་ངོ་མ་ཟིག་ནས་ཟིག་དེ་གོ་མྱོང་ཡོད། ད་དེ་རིང་ཆེ་འདི་རིགས་ད་འགྲེལ་བ་ཟིག་ད་ཡིན་དོ་འདི་ཟིག་བཤད་དགོས་ཟིག་ཡ། འདི་ཆེ་ས་བོ་ཟིག་ཁྲིད་དང་འདྲ། འདི་ཆེ་གོ་ཆོད་ནི་ཆེ། རྒྱ་ཡིག་གི་དཔེ་ཆ་བལྟས་ན། རྒྱ་ཡིག་གི་དཔེ་ཆ་བལྟས་ན་ཡང་ད་གི་འདི་རིག་བྱེད་བཞི་བོ་འདི་ཁ་ཆེ་ད་གི་བཤད་གི་ད་ཧོ་མོ་བཤད་གི་ད་ཚོ་རྒྱ་ཡིག་གི་ད་གི་འདི་སྐད་དོད་འདི་རེད་ཡ་ད། ད་འདི་བཤད་གི་ད་འདི་ཅི་ཟིག་ཐོག་ཀྱང་མོ་ར། སོ་མོ་ཟིག་ཐོག་ཡེ་རུ་ཟིག་ཐོག་ཨ་ཏ་ཕོ་ཟིག་ཐོག་འདི་རྒྱ་གར་རེད། ད་ལྟ་བདག་ཅག་གི་ཁ་ར་བྱས་ན་ད་འདི་ད་འོ་ཆེ་གི་ད་འདི་ཁྱིམ་གྱི་ཟིག་རེད་ད། ད་འདི་ཐ་སྙད་ཀྱི་ཤན་འབྱེད་འདི་ཚོ་བཞི་བོ་ད་འོ་ཆེ་གི་ཤེས་ན་ད། ད་ལྟ་མ་འདི་ཚང་མ་ཕན་ཚུན་ཕན་ཚུན་ལ་ཡིན་ན་དེ་ནོར་གི་དེ་ཁྲིད་དགོས་ཀྱི་དང་ཡོད་གི། ད་རིག་བྱེད་བཞི་ཟེར་གི། ད་འདི་བཤད་ནི་ཁོ་གཙོ་བོ་མཆོད་སྦྱིན་རེད། ད་མཆོད་སྦྱིན་འདི་ད་ནི་དེ་མ་ལྟ་བུ་རེད། གི་ལྟ་བུ་རེད། ད་སྙན་ཚིག་ངེས་བརྗོད་སྲིད་སྲུང་འདི་ཚང་མ་འདི་དང་འབྲེལ་བ་ཡོད་པ། ད་འདི་ཡིན་ན་དེ་ཡན་ལག་ཅན་འདྲ་འདུག་འདི་ཡིན་ན་དེ་ཡན་ལག་འདྲ་འདུག་འདི་ཆ་ཤས་ཅན་འདྲ་འདུག་འདི་ཡིན་ན་དེ་ཆ་ཤས་ཅན་འདྲ། རྩ་བའི་ཆ་ནས་བཤད་དུས་ན་མཆོད་སྦྱིན་ཟེར་བ་འདི་ད་ཡིན་ན་དེ་གཙོ་བོ་རེད། ཁ་རེ་ཁ་རེ་དེ་འདྲ་གི་ཆེ་ཡ་སོ་སོ་དེ་འདྲ་ཐུབ་མ་རེད། ད་འུ་ཅག་ད་ནི་འུ་ཅག་ལྡོག་པ་ཐ་དད་པ་ལ་ཚིག་ད་མཆོད་སྦྱིན་གཙོ་བོ་བྱས་ཏེ་ད་སྙན་ཚིག་དང་ངེས་བརྗོད་དང་སྲིད་སྲུང་ད་འདི་རིགས་འདི་འགའ་ཟིག་གིས་བྲིས་སོང་ཟིག་དེ་ཟེར་གོ་ནི་རེད། དེ་ན་ད་འདི་མཆོད་སྦྱིན་ཟེར་གོ་ནོ་འདི་གཙོ་བོ་ད་ད་ཆོས་ཤིག་མ་གཞི་རེད་མོ། མཆོད་སྦྱིན་འདི་ཆི་རེད་ཟེར་ན་ད་གཙོ་བོ་བསྟོད་པ་རེད། བསྟོད་པ་རེད། དེ་ནི་ད་གི་ཁོའི་རྩོམ་རིག་གི་རང་བཞིན་དེ་ཡོད་ནི་རེད། བསྟོད་པ་ཡིན་ན་ཁི་གི་ད་འདི་ཨི་ཆི་ཁི་ར་དེ་མི་རིགས་གི་སོང་ན་དེ་གནའ་གི་མོ་གདོད་མ་གི་མི་རིགས་འདྲ་འགྲོ་རེད་མོ། ད་ད་ནང་ཆེ་ཤ་ནི་འདྲ་འགྲོ་རེད། ཁི་གི་原始གི་思维། བོན་གྱི་思维། 古蜀གི་思维། ད་འཇིག་རྟེན་ཁམས་ན་ལྷ་མང་མང་ཟིག་ཡོད་པ། ལྷ་དེ་དག་དགའ་བའི་ཞིག་ན་རང་ཉིད་ལ་གྲགས་ལྡན་བྱེད་ཐུབ་པ། དེ་མོ་ཟིག་གི་思维方式གི་སྟེང་དུ་ནི་མཆོད་སྦྱིན་འདི་དོན་ཅི་བྱེད་ནི་རེད། འཇིག་རྟེན་གྱི་ལྷ་མང་བོ་དེ་ལ་བསྟོད་པ་བྱས་ནས་དགའ་བའི་ཞིག་རེད། ད་དེ་ལྟ་བུའི་བསྟོད་པ་དེ་ད་མཆོད་སྦྱིན་ཟེར་བ་ནང་དོན་འདི་རེད། ཨ་ཡ་མཆོད་སྦྱིན་ལོག་ཐུབ་མོ་ཟེར། འདི་ད་འུ་ཅག་བཤད་གོ་ནོ་གི་རིག་བྱེད་ཀྱི་དུས་སྐབས་འདི། རྒྱ་གར་གྱི་ད་ལྷ་མང་ཟིག་ཁས་ལེན་འདིར་ད་ར། ལྷ་གི་ནང་གི་ར་ཆེས་གཙོ་བོ་གསུམ་ཁས་ལེན་གི། གཅིག་བརྒྱ་བྱིན། ད་བརྒྱ་བྱིན་གྱི་གོ་ནོ་རེད། ཨོ་ཡ་བརྒྱ་བྱིན་གྱི་གོ་ནོ། བརྒྱ་བྱིན་གྱི་གཅིག་དེ་ནས་མེ་ལྷ་གཅིག་མེ་ལྷ་གཅིག་དེ་དུས་ད་ཆང་ལྷ་ཡིན་ན་ར་ཆོག་གི། ཆ་འོ་ཆེ་མཚན་ཉིད་བཤད་ཀྱི་ན་བདུད་རྩི། ད་འདི་ཡིན་ཆང་རེད། ད་འདི་ཚོ་ད་ལྷ་གི་ནང་གི་ར་ཆེས་གཙོ་བོ་རེད་ཟེར་བཤད་གོ་མོ། གཙོ་བོ་རེད་ཟེར་བཤད་གོ་གི་ཡ། དེ་ན་ད་འདི་བསྟོད་པ་ཡིན་གྱི་ན་ར་ད་བརྒྱ་བྱིན་གྱི་བསྟོད་པ་མང་གི་རེད། ནང་དོན་གྱི་ན་ད་སྙན་ངག་ད་ཟེར་གོ་མོ། 200 300 བརྒྱ་བྱིན་གྱི་བསྟོད་པ་རེད། བསྟོད་པ་མི་འདྲ་བ། བརྒྱ་བྱིན་གྱི་བསྟོད་པ་མི་འདྲ་བ་200 300ལྟ་བུ་བཤད་ཀྱི་ཡོད་གི། དེ་རུ་ད་ཡིན་ན་དེ་མེ་ལྷ་ལ་བསྟོད་པ་ཡོད་གི། འདི་གི་ཡིན་ན་དེ་རྒྱུ་མཚན་ཡོད་གི་མོ། རྒྱུ་མཚན་ཟིག་ཡོད་གི། འུ་ཆོ་དེ་ར་ར་འདི་ཡ་མཚན་ཟིག་ཡོད་ནི་བོད་གི་རིག་གནས་ཚིག་ཟིག་འདྲ་ས་ཟིག་ཡོད་གི། དེ་འབྲེལ་བ་ཟིག་ན་མི་ཤེས་འདྲ་ས་ཡོད་གི། དེ་རྒྱ་གར་གི་ལྷ་འདི་རིགས་ཀྱི་བསྟོད་རྒྱུ་ད་ཚོ་རང་རང་བསྟོད་པ་ཡིན་ན་ཙམ་ཟིག་མ་རེད་མོ། ལྷ་ལ་ད་འུ་ཆོ་སྐད་ཆ་ཞིག་ཡིན་ན་གཏོར་མ་མི་དགོས་ཡ། མཆོད་པ་ཇི་སྲིད་ཟེར་ག་མཆོད་པ་འབུལ་དགོས། མཆོད་པ་འབུལ་དགོས་ན་འུ་ཆོ་བོད་ལ་ཚོ་ཡིན་ན་ལྷ་ལ་ཆི་གི་མཆོད་པ་འབུལ་ནི་དྲ་ར། ད་དེ་གཏོར་མ་འབུལ་དགོས་མོ། ཨོ་སོང་ལ། ཨོ། ཀོང་པོ། ལྷ་དེ་ལ་གི་མཆོད་པ་ཡི་དགོས་ནི། ད་འུ་ཆོ་བཤད་ན་དེ་གཏོར་མ་དེ་ཡིན་ན་དེ་འབུལ་དགོས། གཏོར་མ་དེ་འབུལ་ན་ད་ཁོ་འབུལ་སྲོལ་གང་འདྲ་ཟེར་ན་ད་གཞན་དག་ཡིན་ན་ད་མེ་གི་ནང་ཧང་ཡིན། མེ་གི་ཧྲི་ལས་ཡིན་དེ་ད་ཡིན་ན་དེ་ལྷ་ལ་ད་མཆོད། ད་ཟེར་ན་ཅིག་བོད་གི་གང་བར་གི་ར། བསང་མཆོད་ལ་གི་ར། བསང་མཆོད་ལ་གི། བསང་མཆོད་ར་གི་རེད་ད། ཨོ་ཡ་བསང་ཟིག་གཉིས་ཀ་ཅང་ད་དེ་དང་ད་ཁུ་གི་ཟ་རྒྱུ་འཐུང་རྒྱུ་ཐ་ན་གོན་རྒྱུ་ནི་བསང་གི་ཐང་ཞིག་ཧྲི་ཐུང་ན་ད་ཁུ་ཆུ་དང་མོ་ཚ་དང་མོ་རེད་ཡ། དེ་ཅིག་དེ་རང་ད་དེ་ན་དེ་དེ་ན་ཅིག་ས་འོག་ནི་གང་རྒྱུ་རེད། ད་བོད་གི་རིག་གནས་ལ་ཚུལ་ཡིན་ན་ད་ཚིག་མ་ཀ་ཟིག་ཡིན་མོ། སྦྱིན་སྲེག་ཟིག་འདུག་ག་སྦྱིན་སྲེག་ད་ཤེས། རིགས་མང་གི་རེད་མོ་རེད། རེད། ཨོ་ཡ་དེ་རེད་ཨ་ཁུ་ཆོ་གི། སྦྱིན་སྲེག་ཡི་གོ་གི་ཟིག་འདུག་ག་བོད་གི་རིག་གནས་རེད་གོ། སྦྱིན་སྲེག་དེ་ཟིག་ཆེ་ཧ་གོ་གི་རེད་མོ་ཡ་ཟིག་དེ། མྱི་གི་རོ་ར་དུ་སྐོར་དེ་ང་སྦྱིན་སྲེག་ཟིག་དེ་དོན་མ་རེད་གོ། དེ་དོན་མ་རེད། ཨོ་ཡ་དེ། གཙོ་བོ་ཨ་ཁུ་རེད་གོ་རེད་གྲྭ་བ། གྲྭ་བ་གི་ད་ཡིན་ན་དེ་སྦྱིན་སྲེག་གོ་ཟིག་འདུག་གོ་མོ་རེད། ཁུ་གི་ནང་གི་སློབ་དཔོན་ཡོད་ཞིག་གི་ཁྲི་མཐོན་པོ་མཐོན་པོ་གི་ན་ད་འོ་ང་ཚོ་དེ་ནས་ད་འདི་མོ་ས་གྲུ་བཞི་ཟིག་གི་སྟེང་ད་ཉེ་དགོང་དང་ནོ་རེད། ཉེ་དགོང་དེ་སྟེང་ད་འོ་ཟིག་དེ་མཆོད་པ་སྐོར་མོ་མོ་ད་ཡིན་ན་དེ་རིམ་གྱིས་རིམ་གྱིས་ད་ཁུ་གི་མཆོད་པ་དང་དེ་ནས་ནང་ཧེ་མོ་བ། དེ་དེ་སོང་ར་ར་ད་འོ་ཟིག་དེ་སྦྱིན་སྲེག་ཟེར་བ་དེ་ད་འུ་ཆོ་ཐག་ཆོད་ཐུབ་ནི་མ་རེད་ད་ར། དེ་གང་རག་ལས་གི་ར། དེ་ནང་བསྟན་གི་ད་གི་དེ་ཆོས་གི་ཆོ་ག་ཁོ་ན་ཙམ་ཟིག་མ་རེད་ཡ། དེ་བྱས་དེ་ར་དེ་རྒྱ་གར་གྱི་རིག་བྱེད་ལ་འབྲེལ་བ་ཡོད། རིག་བྱེད་ཀྱི་རིག་གནས་ལ་འབྲེལ་བ་ཡོད་ནི་རེད། དེ་ནང་ད་གི་ད་ལྷ་ལ་གང་ཟིག་གང་ཟིག་མཆོད་ན་ར་མེ་གི་ནང་འཕེན་ཡིན་ནི་ད་ལྷ་གི་ཡིན་ན་དེ་ཟིག་དེ་ལྷ་ལ་མཆོད་དགོས་ནོ་ད་གི་ད་མེ་ལྷ་འདི་ད་གཙོ་བོ་བྱས་ཏེ་མཆོད་པ། རྒྱ་གར་གྱི་རིག་གནས་ལ་མཚོན་ན་རིག་བྱེད་ལ་མཚོན་ན་མེ་ལྷ་འདི་གལ་ཆེན་པོ་གྱུར། དེ་རྒྱུ་མཚན་གཅིག་རེད། ད་དེ་འདྲ་ད་ལྟ་བུ་ཞིག་ཡོད་དགོས་ནོ་ད་དེ་རིང་ད་སྐད་ཆ་བཤད་ན་ཆང་ཡིན། ཆང་གི་མྱིང་ཡོད་པ་ཡོད་ན་མྱིང་ང་བདུད་རྩི་རེད། རྒྱ་གར་གྱི་འདིའི་སྐབས་ན་བཤད་གོ་ནོ་གི་ད་ཆང་ཡིན་ན་ཆང་ལྷ་ཡིན་ན་འདི་འུ་ཆོ་བོད་ཀྱི་རིག་གནས་ཀྱི་སྟེང་ན་ཐ་སྙད་ཀྱི་སྟེང་ན་བདུད་རྩི་ཟེར་འདུག་གོ་མོ། གཉིས་ཀ་གཅིག་པ་རེད། བདུད་རྩི་ད་གི་ཆང་འདི་ཆི་གི་ནུས་པ་ཡོད་གི་ཟེར་ན། ནད་མང་བོ་དྲག་གི་འཇུག་ཐུབ་པ། ཐ་ན་འཆི་བ་ལ་ཐུག་འདུག་ན་ར་ཆང་འཐུང་ཐུབ་ན་སླར་གསོ་ཡེད་ཐུབ་པ། དེ་མོ་ཟིག་གི་ངོས་འཛིན་ཡོད་གི། དེ་ཡང་འུ་ཆོ་བདུད་རྩི་ཟེར་ར་མོ་རེད། འཆི་བ་གསོ་ཐུབ་པ་ནི་ང་བདུད་རྩི་ཟེར་ར་མོ་ར། ཟེར་ནི་མོ་ཡིན། དེ་ཟེར་ར་མོ། ལྷ་དང་ལྷ་མ་ཡིན་ལ་འཐབ་འཁྲུག་ཡིན་ན། ལྷ་ཡིན་ན་བདུད་རྩི་ཡོད་ནི་ར། མི་དང་ང་ར་བདུད་རྩི་འཐུང་ཐུབ་ན་ད་འུ་ཚོ་གི་སེ་རྒྱུ་ནི་སེ་རྒྱུ་ནི་སེ་རྒྱུ་ནི་ད་ལྷ་རིགས་ཀྱི་ཤི་རྒྱུ་ནི་མ་རེད། ལྷ་མ་ཡིན་ན་བདུད་རྩི་ཡོད་ནི་མ་རེད། ད་གི་མི་དང་ང་ར་ཤི་རྒྱུ་ནི་དེ་ཟེར་ར་མོ། ཨོ་དེའི་དོན་དུ་དེའི་ནུས་པ་ནི་འགྲོ་ཡོང་གོ་ནོ་ཡ། འདི་ད་འུ་ཆོ་སྲིད་ཀྱི་རིག་གནས་ལ་འདི་མོ་ཞིབ་འཇུག་གི་སྟེང་ན། 原型གི研究方法ཟེར་འདུག་མོ། 文化། ཨོ་འདི་ཟེར་བཟུང་འདི་ཡ། 原型གི研究方法། ད་原型研究方法ད་འུ་ཆོ་གོ་འདི་མོ་ཟེར་ད། ད་འུ་ཆོ་ཤེས་གོ་ནོ་འདི་མོ་ཟེར་བ་ཡ། རྒྱ་གར་སྐད་ཡིན་ན་དེ་ཆང་ལ་དེ་ཆི་ཟིག་ག་མཆོད་གོ་ནོ་འདྲ་ར། ད་འུ་ཆོ་དེར་སོང་ད་འདི་མོ་ན་ཡིན་ན་དེ་原型གི་རྣམ་པ་དེ་ཡོད་ནི་ཡ། དེ་ཆང་འདི་འཐུང་ན་ད་ཆེས་ཐོག་མ་ཐོག་མ་ཐོག་མ་ལ་སྐབས་ད་ཆང་ཟིག་དེ་རིང་ནི་ཀ་ཤ་གོ་འདི་མོ་ཉ་རྒྱུ་ཟིག་ཡོད་མེད་གི། ཁོ་ཡིན་ན་ད་སྐྱེ་དངོས་ཟིག་ཡོད་གི། དྲི་བོ་ཟིག་ཡོད་གི་ཡ། དྲི་བོ་དེ་དག་དེ་བོ་ཟིག་ཟོས་ན་ད་ཆང་གི་ནུས་པ་དེ་ཐོན་ནས་ད་ཆང་གི་ནུས་པ་ན་གཙོ་བོ་ཆི་རེད་ད་ར། བཟི་གི་ཞིག་བཏང་ནི་རེད། བཟི་གི་ཞིག་བཏང་ནི། བཟི་གི་ཞིག་བཏང་ན་ད་དོན་དག་གཉིས་ཡོད་གི་མོ། གཅིག་གང་རེད་ད་ར། ན་ཟུག་ཟིག་ཡོད་ན་བརྗེད་རྒྱུ་མོ། ད་གཅིག་ཆི་རེད་ད་ར། སྣང་བ་ཇེ་སྐྱིད་ལོག་རྒྱུ་མོ། ད་འུ་ཆོ་དེ་སོང་ད་དེ་ཐོག་མའི་སྐབས་རྒྱ་གར་ར་ཆང་འདི་ཤིན་ཏུ་དར་དགོས་ནོ་རྒྱུ་མཚན་ཆི་རེད་ད་ར། ཆང་གི་ད་ནུས་པ་དེ་ཆེ་སོང་། ཁྱོད་མི་སོང་ན། ད་གི་དེ་སྐྱེ་དངོས་དེ་དག་གི་ཟོས་ནས་ནི་ཁུ་གེ་ན་དེ་ན་ཟུག་དེ་བྱེད་གི། དེ་ལས་ཀྱི་གལ་ཆེ་བ་གང་རེད་ད་འུ་ཆོ་བཤད་ནོ་དེ་ད། ད་གི་འདི་ཆང་ཡིན་ན་འདི་ད་ཟོས་བཏང་ན་ཟེར་གོ་མོ། ཟོས་བཏང་ན་ད་ཆེ་གང་གི་སེམས་པ་དེ་ཇེ་སྐྱིད་ལ་སོང་ནས་ནི་སྡུག་བསྔལ་གི་ཚོར་བ་དེ་དག་དེ་ཇེ་ཉུང་བ་སོང་ནས་ནི་བདེ་བ་གི་ཚོར་བ་དེ་ཇེ་ཆེར་འགྱུར། ད་ལྟ་འདི་ཟིག་ཚོ་ཡིན་ན་སྡུག་བསྔལ་ལས་ཐར་བྱེད་གཙོ་བོ་ཟིག་མོ་རེད། གལ་ཆེ་ཟིག་མོ། ད་དེ་རིང་ནི་ད་ཅིག་ཤེས་གི་མོ་ཡ། ད་ཅིག་གྲོང་ཁྱེར་ཆེ་ས་ར་དེ་མོ་སོང་ན། ཆི་ཟིག་ག་ཡིན་ན་དེ་ད་གི་བཀའ་ཐུང་གི་དོན་ནི་ཅིག་ཆི་དེ་ཉག་སུ་གི། ད་དེ་ཟེར་གོ་ཀ་ཞི་ཏུ་ཟེར་གོ་མོ་རེད། མིང་དེ་ཐོག་ཐོག་ནི་མ་རེད། ཞི་ཏུ་ཞི་ཏུ་ཟེར་གོ་མོ་རེད། དེ་གོ་མྱོང་གོ་མོ་ར། ཟེར་ཀྲུང་གོ་མཚོན་ན་ར་ཞེ་བོ། ད་明星ག་歌星ག་ཅི་མ་ཅི་མ་ཟིག་གི་ཞི་ཏུ་ཡི་དང་ཅི་མ་ཅི་མ་ཟིག་གི་ཞི་ཏུ་ཡི་དང་བཟུང་དང་ཟེར་གོ་གོ་མོ། ཆི་ཟིག་ག་དེ་ཏིག་ཏུ་ཐོང་གོ་ནོ་དེ་ར། དེ་རེད། གཙོ་བོ་ཡིན་ན་ད་སེམས་ཀྱི་ སྣང་བ། སྡུག་བསྔལ། འོ་དེ་སེམས་ཀྱི་སྣང་བ། དེ་མ་ཡིན་མ་གོ་ཆེ་ད་གི་ད་འུ་ཆོ་ད་དེ་ཉམས་མྱོང་ད་འོ་མ་རེད། ཆི་ཟིག་གི་དེ་ནང་ལ་ཡོ་ཐིག་ལ་ཟེར་གི་མོ་རེད། ཡོ་ཐིག་ལ་འགྲོ་ཐང་ཐང་ད་གི་དེ་ལན་ཆེ་ས་ཟིག་སོང་ད་སྐྱིད་པོ་སྐྱིད་པོ་ཡོད་ད་འོ་གི་དེ་གི་སྐྱིད་པོ་ཟིག་མེད་གི་མོ་རེད། ནང་བ་དེ་གི་སྐྱིད་པོ་ཟིག་མེད་གི་མོ། གནས་སྐབས་ཀྱི་སྡུག་བསྔལ་སེལ་བྱེད་ལ་ད་ཆང་འདི་ནུས་པ་ཆེན་པོ་ཆེན་པོ་ཟིག་ཐོན་གི་ཡ། དེ་ལོ་ད་གི་ཡང་ཆང་ལ་གནས་སྐབས་དེ་སྐབས་ཀྱི་དོན་ཟིག་ཡ། དེ་ན་ད་འདི་རིང་བཤད་རྒྱུ་མདོར་བསྡུས་ན་གང་འདུག་ན། ཨོ་ཡ། རྒྱ་གར་གྱི་རིག་བྱེད་ཀྱི་སྐབས་བ། ད་ལྷ་མང་པོ་མང་པོ་མང་པོ་ཟིག་ཁས་ལེན་བྱས་ཤིང་། ལྷ་དེ་དག་ལ་མཆོད་ཡིན། བསྟོད་པ་བྱས་ནས་ད་དེ་མཆོད་སྦྱིན་གྱི་སྐབས་བ། གཙོ་བོ་ཡིན་ན་དེ་བསྟོད་པ་རེད། ལྷ་དེ་དགའ་གི་འཇུག་གོ་ནི་རེད། འུ་ཆོ་འོ་ད་ར་ཡོད་གོ་ནི་རེད། བསྟོད་པ་ཡོད་གོ་ནི་རེད། འུ་ཆོ་དེ་ནང་བསྟན་ལ་བྱུང་ན། གསོལ་འདེབས་ག་གསོལ་འདེབས། དེ་འདི་ལ་དེ་བསྟོད་པ་གཏོང་གི་རེད་མོ། འུ་ཆོ་བོད་ལ་བསྟོད་སྲོལ་མང་བ་དར་གི་མོ། འོ་ན་བསྟོད་སྲོལ་མང་བ་དར་མོ་དེ་འུ་ཆོ་ཆི་སོང་ནི་ར་ཆི་ཡིན་ཟེར་ན་ར། གཞུང་རིག་གི་སྟེང་གི་བཤད་ཀྱི་ན་སྙན་ངག་ཟིག་ཅིག་བཏང་གི་ཡོད་ཟེར་གོ་ནི་ད་ར། ཤེས་རིག་གི་སྟེང་གི་བཤད་ཀྱི་ན་བསྟོད་པ་ཐམས་ཅད་པོ་ཆི་རེད། མཆོད་པ་མཆོད་པ་རེད་དེ་ཟེར་གི་ཡོད་དེ་ཟེར་ནི་རེད། མཆོད་པ་ལ་གསུམ་རེད། ལུས་ངག་ཡིད་གསུམ་གྱི་མཆོད་པ་ཟེར་གོ་གི་རེད། ལུས་ཀྱི་མཆོད་པ་ཕྱག་འཚལ་བ་རེད། ངག་གི་མཆོད་པ་རེད། གསོལ་འདེབས་གྱེར་བ། བླ་མ་གི་བསྟོད་པ། འདི་ཚང་མ་ཡིན་པའི་མཆོད་པ། མཆོད་པ་གི་དོན་ཆི་ནི་རེད་ར། མཆོད་པ་གི་དོན་དུ། ཨ་ཡ་ད་རྒྱ་གར་གྱི་ལོ་རྒྱུས་ཀྱི་སྐབས་དེ་ངས་མི་ཤེས་གི་ར། དེ་བོད་སྐད་དུ་བསྒྱུར་ན་ཆི་གི་དོན་རེད། རྒྱས་པའི་དོན་ཡིན་དུ་ཟེར་ནི་རེད། དགའ་གི་འཇུག་བྱེད་པོ་ཡང་ད་མཆོད་པ་དང་། དགའ་གི་འཇུག་བྱེད་པོ་ཡང་མཆོད་པ་དང་། འོ་ན་ད། ལྷ་ལ་སོགས་པ་ཆེས་དགའ་གི། ད་དངོས་སུ་ད་འུ་ཆོ་གི་ག་ན་འགྲོ་རེད། ད་ཡིན་ན་དེ་བསང་མཆོད་ན་དགའ་གི་དེ་བཤད་མ་དགོས་པ་ཞིག་རེད། ད་ཅི་གང་རེད། ཁོ་གི་བསྟོད་པ་ཡིན་ན་ཡང་དགའ་གི། ལྷག་པར་དུ་འདིའི་སྐབས་ཀྱི་ཡིན་ན་དེ་ལྷག་ཏུ་འཇིག་རྟེན་པའི་ལྷ་རེད་མོ་རེད། ཅི་བཤད་གོ་ནི་ད་བོད་ལ་མཚོན་ན་ལྷ་སྲིན་སྡེ་བརྒྱད་ཟེར་གོ་ནི་རེད། ན་ལྷ་ཐམས་ཅད་པོ་འཇིག་རྟེན་པའི་ལྷ་ཡིན་ན་ཁོ་འཇིག་རྟེན་གྱི་འགྱུར་བ་ཡིན་ན་མཚུངས་པ་རེད། བསྟོད་པ་ཡིན་ན་དགའ་ནི་རེད། དེའི་སྟབས་ཀྱིས་ད། མཆོད་སྦྱིན་གྱི་སྐབས་ལ་ད་གཙོ་བོ་བྱེད་དགོས་ད་ཞེས་གསུངས་པ་དེ་བསྟོད་པ་རེད། དེ་ཚོ་མཐོང་ཐུབ་ཀྱི་རེད་མ་ཟེར་ཚིག་རེད།